བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བ་དེ་ག་འདྲས་སེ་ཡོད་རེད་ཟེར་བ་ཅིག་ད་དང་པོ་དང་པོ་དེ་རེད་རོ། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བ་དེ་ག་འདྲས་ཅིག་ལ་བཞག་དགོས་རེད། དེའི་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་དེ་དང་པོ་ཤེས་དགོས་ཡོད་རོ། ད་བྱང་ཆུབ་སེམས་ཉམས་ལེན་བྱས་པ་ཡིན་ན་ང་ལ་ཕན་ཡོན་ག་རེ་ཡོད་རེད། ང་ལ་ཕན་ཐོགས་ག་རེ་ཡོད་རེད། གཞན་ལ་ཁེ་སྤོགས་ག་རེ་ཡོད་རེད། Oh my gosh. ཟེར་བ་དེ་ཤེས་དགོས་ཡོད་ད། དེ་ཤེས་དགོས་དུས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་ལབ་འོང་དུས། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཤེས་པ་ལ་དང་པོ་དང་ཐོག་དེ་ལ་སྤྱོད་འཇུག་ཆེན་མོ་གི་ད་ལབ་ཡག་བརྗོད་བྱ་ཡོད་ན་མེད་ན་བྱང་ཆུབ་སེམས་ཟེར་བ་དེ་རེད། བྱང་ཆུབ་སེམས་ཟེར་བ་དེ་ཧ་མ་གོ་ན། ཨ་ནི་སྤྱོད་འཇུག་ཟེར་བ་དེ་ད་འདི་ཤེས་ཡག་ཞེ་དྲག་ཞེ་དྲག་ཞིག་ཡོད་མ་རེད། ད་བྱང་ཆུབ་སེམས་ཟེར་བ་དེ་ཧ་མ་གོ་ན། ཤེས་ཡག་གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཤེས་ཡོད་རོ། བྱང་ཆུབ་ཀྱི་སེམས་ཟེར་བ་དེ་ཧ་མ་གོ་ན། ད་སྤྱོད་འཇུག་ཆེན་མོ་ཅིག་ར་བའི་ར་བ་འདྲ་བོ་འགྲོ་དེ་རེད་མ་གཏོགས། འཇུ་ས་རྡོག་རྡོག་དེ་རག་ཡོད་མ་རེད། ད་བྱང་ཆུབ་སེམས་ཟེར་བ་དེ་ཧ་མ་གོ་ན། བྱང་ཆུབ་སེམས་ཟེར་བ་དེ་ཧ་མ་གོ་ན། དང་པོ་བྱང་ཆུབ་སེམས་ཟེར་བ་དེ་ཧ་གོ་བ་ཡིན་ན། དེ་ནི་ཕར་ཤེས་ཚུར་ཤེས་ཅེས་ཤེས་ཡག་ཅིག་ཡོད་བསྡད་ཡོད་རེད། ད་བྱང་ཆུབ་སེམས་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་འདུག་ད་ང་ཚོ་ཁ་སང་ཁ་ཤས་ལབ་རེད། སུ་ཡིན་ན་ཅིག་ལབ་ད། སོ་སོ་གོ་ཚུལ་གྱི་ལབ་ན་འགྲིག་རེད། ང་ཚོ་སོ་སོ་ག་རེ་བློ་ཡུལ་ལ་ག་རེ་ཤར་འདུག་བ་ཡིན་ན། ཨ་ནི་ང་ཚོ་ཕར་ཤེས་ཚུར་ཤེས་བྱས་ན་ཡར་རྒྱས་འགྲོ་འགྲོ་རེད། སོ་སོ་ག་འདྲས་ཀྱི་གོ་སོང་། བྱང་ཆུབ་སེམས་ཟེར་བ་དེ་ག་འདྲས་ཅིག་ལ་གོ་འདུག་ད་གང་ཟག་དགེ་བཤེས་ལགས། བྱང་ཆུབ་སེམས་ཞུ་ན་ད་ག་རེ་རང་གཅིག་པོ་འཁོར་བ་ནས་ཐར་ཡས་ཐར་བ་མིན་པ་བྱས་ནི་སེམས་ཅན་ཐམས་ཅད་ཚང་མ་ཐར་ཐུབ་ཡས་ཀྱི་སེམས་པ་ཡོང་མཁན་ཅིག་ལ་བྱང་ཆུབ་སེམས་དཔའ་འགྲོ་གི་ཡིན་བསམ། ཨོ། བྱང་ཆུབ་སེམས་དཔའ་དང་བྱང་ཆུབ་ཀྱི་སེམས་གཉིས་ལ་ཁྱད་པར་ཕྱེ་དགོས་ཡོད། ད་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་གཉིས་ལ་དེ་གཉིས་ཁྱད་པར་ག་འདྲས་འདུག་སུ་ཡིན་ན་ཅིག་ལབ་ད། བྱང་ཆུབ་སེམས། བྱང་ཆུབ། བྱང་ཆུབ་སེམས་ལབ་ན་ནི་འདི་རུ་ད་ཨ་ཅག་ཚེ་རིང་ལགས་ཀྱིས་ཞུ་རྒྱུ་འདི་ད་ཀུན་སློང་འདྲ་བོ་འདི་ར་བསམ་བློ་འཁྱེར་སྟངས་འདྲ་བོ་འདི། བྱང་ཆུབ་སེམས་དཔའ་ལབ་དུས་གང་ཟག་འདྲ་བོ་ཅིག་ལ་གོ་གི་མ་རེད། བྱང་ཆུབ་སེམས་ཡོད་མཁན་ཅིག་ཨོ་དེ་ངེས་པར་དུ་དབྱེ་བ་ཕྱེ་ཐུབ་དགོས་ད། དེ་དཔེ་ཡག་པོ་ལབ་སོང་། ཁྱེད་གཉིས་ག་རེ་ཟེར་ན། བྱང་ཆུབ་སེམས་ཟེར་བ་དེ་བསམ་བློ་ཅིག་ལ་གོ་དགོས་རེད་རོ། བྱང་ཆུབ་སེམས་དཔའ་ཟེར་བ་དེ་བྱང་ཆུབ་སེམས་རྒྱུད་ལ་ཡོད་པའི་གང་ཟག་ཅིག་ལ་གོ་དགོས་རེད། གང་ཟག་ཅིག་ལ། འདི་ངེས་པར་དུ་དབྱེ་བ་ཕྱེ་ཤེས་དགོས་རེད་ད། འདི་གཉིས་གང་ག་མིག་སི་བྱས་བསྡད་པ་ཡིན་ན། སྤྱོད་འཇུག་མར་འོག་ལ་མང་པོ་འགྲོ་མ་འགྲོ་དེ་རྡོག་རྡོག་དེ་རག་མ་རེད་ད། འཇུ་ས་འདྲ་བོ་གཅིག་རག་མ་རེད་ད། ང་ཚོ་དང་པོ་ནས་ཅིག་དབྱེ་བ་ཕྱེ་དགོས་ཡ་རིགས་ཁག་ཅིག་ཡོད། དེ་ཚོ་དང་པོ་ནས་དབྱེ་བ་ཡག་པོ་ཅིག་ཕྱེ། ཨ་ནི་གཙང་མ་ཅིག་མར་འགྲོ་ཐུབ་ན། དེ་ནས་ག་ལེ་ག་ལེ་མར་ཅིག་ང་ཚོ་འཇུ་ས་ཅིག་ད་བསམ་བློ་གཏོང་ས་ཅིག་རག་རེད། རེད་བ། ད་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའ་གཉིས་ལ་ཁ་ཁ་དེ་ཆགས་རེད་བ། བྱང་ཆུབ་ཀྱི་སེམས་ཟེར་བ་དེ་བསམ་བློ་ཅིག་ལ་བཞག་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ་དེ་དེ་རྒྱུད་ལ་ཡོད་པའི་གང་ཟག་ཅིག་ལ། ང་ཚོ་དབྱིན་ཇིའི་སྐད་ཡིན་ན་living being ཟེར་ཡག་ལབ་ཡག་ཅིག་འོ་དེ་འདྲས་ཅིག་ལ་ཕར་གོ་བ་ཅིག་རེད་བ། ད་དེ་བྱང་ཆུབ་སེམས་དཔའ་དེ་ལ་མི་ཡང་ཡོད་ཆོག་རེད། ལྷ་ཡང་ཡོད་ཆོག་རེད། བ་ཕྱུགས་ཡང་ཡོད་ཆོག་རེད། རྟ་ཡང་ཡོད་ཆོག་རེད། བྱ་དང་བྱིའུ་ཡང་ཡོད་ཆོག་རེད། ཁོ་སྤྲུལ་པ་གཏོང་བྱ་ཆོག་མང་པོ་ཡོད་ར། སངས་རྒྱས་ཀྱི་སྤྲུལ་པ་ལ། བྱང་ཆུབ་སེམས་དཔའི་གི་སྤྲུལ་པ་ལ། བྱ་དང་བྱིའུ་དང་འདྲ་མི་འདྲ་ཡོད་ར་བ། ཁོ་སྤྱོད་འཇུག་ཆེན་པོ་ནང་ལ་གཟིངས་དང་ཟམ་པ་སོགས་སྤྲུལ་པ་ཟེར་ཡ། ཟམ་པ་དེ་འདྲའི་སྤྲུལ་བྱ་ཆོག་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་རེད་ཟེར་ལབ་ར་བ། དེ་འདྲ་ཡོད་ན་བྱ་དང་བྱིའུ་ཡོད་ཡོད་ར་བ། དེ་གཅིག་ད་འདི་གནད་འགག་གཅིག་རེད་འདུག་ང་ཚོ། དེ་དང་པོ་ཧ་གོ་དགོས་ཡ་གནད་འགག་ཆེ་ཤོས་ཅིག་བྱང་ཆུབ་སེམས་དཔའ་ཟེར་བ་དེ་དང་བྱང་ཆུབ་སེམས་ཟེར་བ་དེ་གཉིས་ཧ་ཅིག་གོ་བ་ཅིག་ད་ཁ་སང་ང་ཚོ་སློབ་ཚན་དེའི་ནང་ལ་བྱང་ཆུབ་སེམས་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་ལ་བྱང་ཆུབ་སེམས་ཟེར་ལབ་ཀྱི་རེད་ཟེར་ལབ་པ་ཅིག་རེད་བ། ད་དེ་ལ་དམིགས་ཡུལ་འདྲ་བོ་ཅིག་ད་ཨང་ད་ན་རོ་འདུག་ད་འདུག་ཟེར་ལབ་རོ། འདོད་པ་གཉིས་ཡོད་པ་ཟེར་ལབ། འདོད་པ་གཉིས་ཡོད་པ། དམིགས་ཡུལ་ལབ་ན་འགྲིག་རེད་རོ། ང་ཚོ་ད་པར་པོ་སི་འདྲ་བོ་གཉིས་ཡོད་དགོས་རེད་ཟེར་ལབ་རོ། བྱང་ཆུབ་སེམས་དཔའ་ཟེར། བྱང་ཆུབ་ཀྱི་སེམས་དེ་ལ་དམིགས་ཡུལ་གཉིས་ཡོད་དགོས་རེད་ཟེར་ལབ་རོ། ངེས་པར་དུ་དམིགས་ཡུལ་གཉིས། དམིགས་ཡུལ་གཉིས། དེ་སྔོན་ལ་ལབ་མ་སོང་། ཁྱེད་ཚོ་ཧ་གོ་གི་ཡོད་དེ། དམིགས་ཡུལ་གཉིས། བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའི་གི་དམིགས་ཡུལ་གཉིས་དེ་ག་འདྲ་བཞག་དགོས་རེད། པར་པོ་སི་གཉིས་དེ། དགེ་བཤེས་ལགས། འདི་ལ་དང་པོ་སོ་སོ་སངས་རྒྱས་ཐུབ་པ་བྱེད་ར། འདི་རྗེས་ལ་སེམས་ཅན་ཚང་མ་ཨ་ནི་ཡ་སངས་རྒྱས་ས་ལ་ཁྲིད་ཡག་གི་དེ་བློ་ཡོད་པ་དེ། ཨོ་དེ་ལས་ཨ་འདྲི་འདོད་པ་ཟེར། ཨང་ད་ཁྱམས་ཆོས་འདུས་ན་འདུས་པ་ཟེར་ལབ་རེད་རོ། འདུས་པ་ཟེར་ལབ་འོང་དུས་ང་ཚོ་གི་བསམ་བློ་གི་ནང་ལོགས་ལ་ང་རང་དེ་འདྲ་ཅིག་བྱེད་ཀྱི་འདུག་བསམ་པའི་གི་བསམ་བློ་གཉིས་དེ་ཡོད་རེད་ཟེར་ལབ། ད་དམིགས་ཡུལ་བསམ་བློ་དེ་ལ་འདུན་པ་གཉིས་བཞག་འོང་དུས། དང་པོ་གི་འདུན་པ་དེ་ལ་སྙིང་རྗེ་ཆེན་པོ་དེ་བཞག་རེད། སྙིང་རྗེ་ཆེན་པོ། གཉིས་པའི་གི་འདུན་པ་དེ་ང་རང་སངས་རྒྱས་ཐོབ་ཀྱི་འདུག་བསམ་པའི་གི་བསམ་བློ་གཉིས་དེ་བཞག་དགོས་རེད། ད་དེ་འདུན་པ་གཉིས་ཟེར་བ་དེ་འདུན་པ་དེ་གཉིས་ག་རེ་ཡོད་རེད་ཟེར་ན། དང་པོ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་མཐོང་། སེམས་ཅན་ཐམས་ཅད་དཀའ་ངལ་འཕྲད་བསྡད་པ་དེ་མཐོང་། སེམས་ཅན་ཐམས་ཅད་སྡུག་བསྔལ་ཞེ་པོ་ཅིག་མྱོང་བསྡད་པ་དེ་མཐོང་། དེ་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བསམ་པའི་གི་ཨ་ནི་འདུན་པ་གཅིག་བྱེད། རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་སྔོན་ལ་སོང་བྱེད། དེའི་རྗེས་ནས་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་གི་བསམ་བློ་དེ་ང་རང་གི་བསམ་བློ་ཙམ་ཅིག་རེད་མ་གཏོགས་པ་ལ་ང་ལ་ནུས་པ་གང་ཡང་མི་འདུག་དང་པོ་ང་རང་སེམས་སངས་རྒྱས་དགོས་འདུག་བསམ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གི་འདུན་པ། འདུན་པ་གཉིས་དེ་དེ་གཉིས་དེ་རེད། ད་ཀུན་སློང་མོ་ཊི་ཝེ་ཤན་དེ་གཉིས་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའི་གི་ད་ལས་ཀ་བྱ་བ་བྱེད་ཀྱི་ཡོད་རེད། ཀུན་སློང་། ཧ་གོ་སོང་། བྱང་ཆུབ་སེམས་ཀྱི་སྔོན་དུ་འགྲོ་དགོས་པ་ད་གཉིས་ཡོད་རེད། བྱང་ཆུབ་སེམས་ཀྱི་སྔོན་ལ་འགྲོ་དགོས་ཡ། སྙིང་རྗེ་ཆེན་པོ་ཅིག་སྔོན་དུ་འགྲོ་དགོས་རེད། ཨ་ནི་ང་རང་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་དེ་གཅིག་རེད་བ་ད། ད་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་བྱང་ཆུབ་སེམས་བཞག་ན་འགྲིག་འདུག་ད་དེ་ཁྱད་པར་ཞེ་དྲག་མི་འདུག་རེད་བ། དང་པོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་འདུག་བསམ་པའི་བསམ་བློ་ཅིག་གཅིག་རེད་བ། ཨ་ནི་དེའི་འོག་དེ་ནས་ལས་ད་ང་རང་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་གཅིག་ལ་ཨ་ནི་འདུན་པ་གཉིས་དང་ལྡན་པའི་གི་བྱང་ཆུབ་སེམས་ཟེར་བ་དེ་བཞག་རེད་བ། གོ་བ་རག་སོང་། དེ་ལ་དྲི་བ་འདུག་ཁྱོད་ཚོ། ད་དེ་རྒྱུ་ས་ངེས་པར་དུ་འཇོག་དགོས་ད་དེ་སོང་སྟེ། འདུན་པ་གཉིས་ཟེར་བའང་ད་ཞབས་ཀྱུ་འདུས་ན་འདུས། འདུན་པ་གཉིས་ཟེར་བ་དེ་དང་བྱང་ཆུབ་སེམས་ཟེར་བ། འདི་བཟུམ་དུ་ཧ་གོ་དགོས། འདི་བཟུམ་དུ་ཧ་མ་གོ་ན་རྒྱུ་ས་འདྲ་བོ་གེ་གོ་རག་ཡོད་མ་རེད། གཞུང་གི་ཨ་མ་རྡོག་རྡོག་དེ་རག་ཡོད་མ་རེད། ད་ཁོ་ཀྱི་ཡ་ཤེས་མ་ཤེས་དེ་རེད་མ་གཏོགས་པ་ལ་ཨ་མ་རྡོག་རྡོག་དེ་རག་ཡོད་མ་རེད། ད་གང་ལྟར་འདུན་པ་གཉིས་དེ་ཧ་གོ་དགོས་ཡོད་རེད། བྱང་ཆུབ་སེམས་དེ་ཧ་གོ་དགོས་ཡོད་རེད། རེད་བ། རྒན་ལགས། འདི་ང་རང་སངས་རྒྱས་དགོས་འདུག་ལབ་དུས་ཙམ་ནས་རང་དོན་འདྲ་པོ་ཆགས་མ་རེད། ཨོ་རང་དོན་ཆགས་རེད། ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་འདུག་བསམ་ཡོད་ར། དེ་བསམ་བློ་དེ། དེ་ལ་བསམ་བློ་ཐམས་ཅད་ཀྱི་དོན་དུ། ཨོ་ཀེ། རང་དོན་གཅིག་པུ་ཆགས་ཡོད་མ་རེད། གཞན་དོན་ཆགས་བསྡད་ཡོད་རེད། ཨ་ལས། ང་རང་ད་གིན་དེ་ང་རང་སངས་རྒྱས་དགོས་འདུག་བསམ་དེ་གཅིག་པོ་བསམ་བློ་བཏང་ར། དེ་ཅི་དེ་ཡང་ང་རང་རང་དོན་འདྲ་པོ་ཆགས་སོང་། སེམས་ཅན་གྱི་ཆེད་དུ་ཆགས་མ་སོང་། ད་དམིགས་ནས་སེམས་ཅན་ལ་དམིགས་ནས་ཡིན་ན་ཡང་འགྲིག་གི་འདུག་དང་པོ་སོ་སོ་གི་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་དེ་མཐོང་། དེ་མཐོང་བ་ལ་གནས་ནས་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་འདུག་བསམ་པའི་གི་བསམ་བློ་དེ་ཨ་ནི་སླེབས་ཡོང་དུས། སོ་སོ་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་སླེབས་ཡོད་ར། བྱང་ཆུབ་སེམས་ཟེར་བ་དེ་རོ། སྙིང་རྗེ་ཟེར་བ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་འདུག་བསམ་ཡ་དེ་རོ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་ཆགས་དགོས་འདུག་བསམ་པའི་བསམ་བློ་དེ་རོ། ད་གཙོ་བོ་སྙིང་རྗེ་དེ་དགོས་ཀྱི་ར་དང་པོ། སྙིང་རྗེ་ངེས་པར་དུ་དགོས་རེད། སྙིང་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་ཡོད་རེད། ད་ང་ཚོ་དེབ་ལ་འགྲོ་ཡིན་ད། ཁྱོད་ཚོ་དེབ་ལ་ལྟ་ཤོག་ཨ། དེབ་དེ་ང་ཁ་སང་དེ་ཏག་ཏག་འདི་ཏག་ཏག་རེད་མ་སོང་ད། ཁ་སང་ཁྱོད་ཚོ་འཕྲོ་དེབ་ཅིག་སྤྲད་སོང་། ཌི་ཇི་ཊལ་ཀོ་པི་ཅིག་དེ་ཏག་ཏག་འགྲོ་གི་མི་འདུག་ང་སྐད་ཆ་རྟགས་ཁྱོན་ནས་རྒྱག་ཐུབ་མི་འདུག་དེ་སྐོར། ང་ཚོའི་དེ་16ལ་སླེབས་བཞག་སོང་། ཁ་སང་། ཤོག་གྲངས་16། 16ཡིན་གྱི་རེད། འོ་ཡ། ད་འདི་ནས་རེད་ད་ང་ཚོ། འདི་རེད་དོ། ཁྱོད་ཚོ། བྱང་ཆུབ་སེམས་ཀྱི་གྱུར་ན་སྐད་ཅིག་གིས་ཟེར་བ་དེ་ནི་རེད་དོ། དེའི་འཕྲོ་ཐུབ་ཚབ་ཐུབ་པ་རེད་དོ། དེ་རེད་ད། རེད་འདུག་འདི་རེད་ཤག་རེད་འདུག་དགེ་བཤེས་ལགས། དགེ་བཤེས་ལགས། ཨོ་ཡ། ད་དེ་ལྟ་ཤོག་ད་ཁྱོད་རང་ཚོ་དེ་ལ། ངས་གི་དེ་ཞུ་ཡ་ཅིག་རེད་བ། ད་ཁ་ཤས་ཀྱི་ལ་ཡ་ཁ་ཤས་ཀྱི་འདུག་རོགས་ང་ཚོ། ཨ་ནི་ད་དེ་རིང་ང་ཚོ་དེ་ལ་སློབ་ཚན་དེ་ཨ་ནི་འདི་ཚིག་ཁ་ཤས་ཀྱི་ལབ་འདུག་ད་ང་དེ་ལ། ཨ་ཡ། ད་འདི་འདྲས་རེད་འདུག་ད་བྱང་ཆུབ་སེམས་ཟེར་བ་དེ་དེ་འདྲས་ཀྱི་རྩ་ཆེན་པོ་ཅིག་ཡིན་པ་ཡིན་ན། ད་ག་རེ་ཡོད་རེད། ད་འདི་ལ་ཕན་ཐོགས་འདྲ་བོ་ག་ཡོད་རེད། དྲི་བ་ཅིག་གཏོང་ཡོང་ཡོད་ར། ད་ག་རེ་ཕན་ཐོགས་ཡོད་རེད། དེ་རྒྱུད་ལ་སྐྱེས་ན། དེ་ཉམས་ལེན་བྱས་ན། དེ་རང་རྒྱུད་ལ་སྐྱེས་ན་ཕན་ཐོགས་ག་ཡོད་རེད་ཟེར་ཡ་དེ། ཨ་ནི་དྲི་བ་ཅིག་གཏོང་ཡོང་འདུག་ད་དེ་དྲི་བ་གཏོང་ཡོང་དུས་ཕར་ལ་ལན་འདི་རྒྱག་འདུག་ད་དཔེ་ཆ་བཞག་པ་ཡིན་ན་ཟེར་བ། དཔེར་ན་ཟེར་ལབ་རེད། ད་for example ཟེར་ལབ་རེད། བྱང་ཆུབ་སེམས་ཟེར་བ་དེ་ལ་ནུས་པ་འདི་འདྲ་ཅིག་ཡོད་རེད་ད། ནུས་པ་ག་རེ་ཡོད་རེད་ཟེར་བ་ཡིན་ན་ཟེར། བྱང་ཆུབ་སེམས་བསྐྱེད་གྱུར་ན། སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེར་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། དེ་འདྲ་ཅིག་རེད་ཟེར་བ། དང་པོ་མི་དེ་ཨ་ནི་འཁོར་བ་པ། ཨ་ནི་དམྱལ་བ་ཡང་ཡིན་ཟེར་གི་རེད། ཡི་དྭགས་ཡང་ཡིན་ཟེར་གི་རེད། དུད་འགྲོ་ཡང་ཡིན་ཟེར་གི་རེད། གང་ཡང་མེད་ཅོག་ཅིག་ཡིན་པ་ཡིན་ན། རོ། གང་ཡང་མེད་ཅོག་ཁོ་ལ་ག་གེ་ཅིག་མེད་ཅོག་ཅིག་ཡིན་པ་ཡིན་ན། བྱང་ཆུབ་སེམས་དེ་གང་ཟག་དེའི་རྒྱུད་ལ་སྐྱེས་སོང་ན། ཁོ་ཕྱུག་པོ་ཡིན་ན་རེད། སྤྲང་པོ་ཡིན་ན་རེད། བ་ཕྱུགས་ཡིན་ན་རེད། བྱང་ཆུབ་སེམས་དེ་དེའི་རྒྱུད་ལ་སྐྱེས་སོང་ན། དེ་མ་ཐག་ཏུ་དེའི་མིང་ལ་རྒྱལ་བའི་སྲས་ལབ་ཆོག་རེད་ད། དེ་ནས་བཟུང་སྟེ་རྒྱལ་བའི་སྲས་མིང་ཐོགས་ཡོང་རེད། ཁོའི་མིང་ལ་རྒྱལ་བའི་སྲས་ཐོགས་ཡོང་རེད། འཇིག་རྟེན་པའི་གི་ལྷ་དང་མི་ཐམས་ཅད་ཀྱིས་ཕྱག་འཚལ་ས་ཅིག་ཆགས་རེད་ད། ད་རང་གི་ཁོ་ག་རེ་ཟེར་ན། སྔོན་མའི་གི་མི་དང་བ་ཕྱུགས་ག་རེ་ཡིན་ན། ལུས་དེ་ག་རང་རེད། གཟུགས་པོ་དེ་ག་རང་རེད་དེ། བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེ་བའི་གི་རྒྱུ་མཚན་ལ་བརྟེན་ནས། ཁོའི་མིང་ལ་རྒྱལ་བའི་སྲས་བཏགས་ཆོག་རེད། མི་གང་གིས་གི་ཁོ་ཕྱག་འཚལ་སའི་གི་འོས་སུ་གྱུར་བ་ཅིག་ཆགས་རེད། ད་དེ་རུ་བ་ངེད་ཚོ་དཔེར་ན་མི་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་སློབ་སྦྱོང་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན། དང་པོ་ད་སློབ་ཕྲུག་རེད། ག་ཡོད་མ་རེད། ཉི་མ་གཅིག་ལ་ལག་ཁྱེར་ཅིག་མར་སྤྲད། ཨ་ནི་ཁོ་སློབ་གྲྭ་འདི་ཐོན་རེད་ད་ལབ་པ་ཡིན་ན། ད་ད་ག་རང་གི་མི་ཆེན་པོ་ཆགས་རོ། ཡ་མིང་དེ་བཏགས་པ་ཙམ་གྱིས་གི་ཨ་ནི་ཁོ་ལག་ཁྱེར་དེ་རག་པ་ལ་བརྟེན་ནས་ཨ་ནི་མི་དེ་ལོགས་ཀ་ཆགས་རོ། དཔེར་ན་ངེད་ཚོ་མི་གཅིག་ཡིན་པ་ཡིན་ན། ཨ་ནི་དང་པོ་དེ་ངེད་ཚོ་མཉམ་དུ་འགྲོ་བསྡད་མཁན་འགྲོ། ཉི་མ་གཅིག་ལ་རྒྱལ་ཁབ་ཀྱི་སྲིད་འཛིན་འདྲ་བོ་ཅིག་སྲིད་བློན་ཅིག་ཆགས་སོང་ན། ཉི་མ་དེ་རིང་ནས་བཟུང་སྟེ་ཨོ་ད་སྲིད་འཛིན་རེད་ད། ད་སྲིད་བློན་རེད་ད། ཁོ་དབང་ཆ་དེ་ཁོ་ལ་སླེབས་རོ། དེ་ཡིན་པ་ལ་བརྟེན་ནས་མི་ད་ག་རང་ཡིན་ན་ཡང་འགྱུར་བ་འགྲོ་བཞག་ཡོད་རོ། ཨ་ནི་མི་གང་གི་ཉི་མ་དེ་ནས་ལ་སོང་སྟེ་གུས་ཞབས་བྱེད་དགོས་རོ་ཁོ། འོ་དེ་ནང་བཞིན་གི་ཨ་ནི་ཉི་མ་དེ་ནས་ལ་སོང་སྟེ་སྲིད་སྐྱོང་སྲིད་འཛིན་མིང་བཏགས་ཡོང་རོ། མིང་ཁོ་རང་འགྱུར་བ་གཏོང་འགྲོ་ར། དེ་བཞིན་དུ་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་སོང་ན། བ་ཕྱུགས་ཡིན་ན་ཡིན། ཁྱི་ཡིན་ན་ཡིན། མི་ཡིན་ན་ཡིན། སུ་ཡིན་ན། རྒྱལ་བའི་སྲས་ལབ་ཆོག་རེད་དེ་ལ། ཨ་ནི་མི་གང་གིས་གི་གུས་ཞབས་བྱེད་ས་ཆགས་རེད། བྱང་ཆུབ་སེམས་ཟེར་བ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད། ད་འདི་ལ་ཡིན་ད་ངས་ཚོ་གི་ཚིག་དེ་ལ་ཚིག་འགྲེལ་བཟོ། བྱང་ཆུབ་སེམས་སྐྱེས་གྱུར་ན། སྐྱེས་ཟེར་བ་དེ་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་སོང་བ་ཡིན་ན་ཟེར་ལབ་རོ། སྐྱེས་སོང་བ་ཡིན་ན་ཟེར་ལབ་རོ། སྐྱེས་ཟེར་བ་དེ་འདས་པའི་གི་ཚིག་རོ། སྐྱེས་ཡིན་འདས་པ་དེ་ལ་སྐྱེས་ཟེར་ལབ་རོ། སྐྱེས་གྱུར་ན་སྐད་ཅིག་གིས་ཟེར་ལབ་རོ། དེ་མ་ཐག་ཏུ་immediately ཟེར་ལབ་རོ། བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་immediately། འཁོར་བའི་བཙོན་རར་བསྡམས་པའི། འཁོར་བ་ན་བཙོན་ཁང་ལྟ་བུ་རེད་ཟེར་ལབ་རོ། ཇེལ་ལྟ་བུ་ངེད་ཚོ་རོ། དེའི་ནང་ལ་བསྡམས་བཞག་པ་ལྟ་བུ་ངེད་ཚོ། ལས་དང་ཉོན་མོངས་ཀྱིས་འཁོར་བའི་བཙོན་ལ་བསྡམས་བཞག་པ་ལྟ་བུ་དེ་འདྲ། ཉམ་ཐག་པ་ཟེར་དུས་སྐྱོ་བོ་དེ་འདྲ། སྐྱོ་བོ་ཉམ་ཐག་ཟེར་ལབ་ཡོད་ངེད་ཚོ། ད་དེ་རྒྱུ་མེད་ན་སྐྱོ་བོ་ཉམ་ཐག་ལབ་ཡོད་མ་རེད། ངེད་ཚོ་གི་སྐྱོ་བོ་ཉམ་ཐག་ཟེར་བ་དེ་དཔལ་འབྱོར་མེད་ཅོག་ལ་སྐྱོ་བོ་ཉམ་ཐག་ལབ་རོ། ད་ལྟ་སྐྱོ་བོ་ཉམ་ཐག་ཟེར་བ་དེ་ཉོན་མོངས་དུག་གསུམ་ཤུགས་ཆེན་པོ་ཡོད་ཅོག་གང་ཟག་དེ་ཚོ་ལ་སྐྱོ་བོ་ཉམ་ཐག་རྣམས། བྱང་ཆུབ་སེམས་སྐྱེས་མ་ཐག་ཏུ་immediately། རྒྱལ་སྲས་བདེར་གཤེགས་རྣམས་ཀྱི་སྲས་ཞེས། བདེར་གཤེགས་ཟེར་དུས་སངས་རྒྱས་ལབ་རེད། སངས་རྒྱས་ཀྱི་སྲས། སངས་རྒྱས་ཀྱི་བུ་ཟེར་ལབ་ཆོག་རེད། ད་ད་རང་ལ་ཨ་ནི་བདེར་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་ཟེར་ལབ་དུས་ལབ་ཆོག་རེད་ད། བརྗོད་ཟེར་བ་དེ་ལབ་པའི་གི་དོན་དག་རེད། ལབ་ཆོག་གི་རེད་ད། འཇིག་རྟེན། འཇིག་རྟེན་འཁོར་བ་ཟེར་ལབ་རོགས། ད་ང་ཚོ་འཇིག་རྟེན་པ་ལབ་རོགས། ང་ཚོ་ལ་འཇིག་རྟེན་པ་ཟེར་ར། ལྷ་ཡིན་ན་རེད། མི་ཡིན་ན་རེད། བཅས་པའི་ཟེར་ལབ་འོང་དུས་ཁོང་ཚོ་གང་གིས་ཟེར་ལབ། ལྷ་ཡིན་ན་རེད། མི་ཡིན་ན་རེད། ཡི་དྭགས་རེད། དམྱལ་བ་ཡིན་ན་སུ་ཡིན་ན། ཕྱག་བྱར་འོས། ཕྱག་འཚལ་བར་བྱ་བ་ཅིག་ཆགས་རེད་ད། ཕྱག་འཚལ་ས་ཅིག་ཆགས་རེད་ད། ཕྱག་བྱར་འགྱུར་ཟེར་ལབ་འོང་དུས་ཕྱག་འཚལ་ས་ཅིག་ཆགས་འགྲོ་གི་རེད་ད་ཟེར་ལབ། འགྱུར་ཟེར་བ་དེ་མ་འོངས་པ་ལ་ཨ་ནི། ཕྱག་འཚལ་བ་ཅིག་ཆགས་ཀྱི་རེད་ད་ཟེར་བ་དེ་འདྲ་ཅིག་རེད། རེད་བ། དེའི་གི་རྩ་བ་དེ་དེ་ཡིན་པ་བྱས། ཨ་ནི་འགྲེལ་པ་དེ་ཅིག་ཀློག་བཞག་ན། ད་དེ་ནས་མ། ད་ལྷུན་གྲུབ་རྒྱ་མཚོ་ཀློག་བཅུག་མི་རེད་བ་ད། ད་ག་རེ་ཟེར་ན། དགོན་པ་ནང་ལས་མར་ཐོན་ཡོང་བ་ཡིན་ཙང་ཡི་གེ་ད་ཀློག་དགོས་ཡ་ད་ཕལ་ཆེར་ཡོད་མ་རེད། ཡོད་ཡོད་རེད། ཨ་ནི་དེ་ནས་མར་དོགས་པ་ཐོན་དེ་ཅོག་དབྱངས་ཅན་རེད་དོ། དོགས་པ་མ་ཐོན་ཅི་དུ་སོ་ད་ངས་དྲི་བ་གཏོང་མི་རེད་བ། ཨ་ནི་མིང་གོ་ཚོད་མི་འདུག་དེ་ཨང་ཀི་གཅིག་འཆི་བ་ཅིག་འདུག་ད་དེ་དབྱངས་ཅན་གྱིས་ཀློག་ཤོག་ག་ལེ་ག་ལེ་ཀློག་ག་ལེ་ག་ལེ་གཙང་མ་ག་ཚོད་ཀློག་ཐུབ་ཐུབ་ཀྱི་ཨ་ནི་ཀློག་ཤོག་ལགས་སོ། སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་བསྐྱེད་པར་གྱུར་ན་དེ་མ་ཐག་ཏུ་སྐད་ཅིག་གིས་མིང་ཁྱད་པར་ཅན་བདེ་བར་གཤེགས་པ་རྣམས་ཀྱི་སྲས་ཞེས་བརྗོད་པར་བྱ་ཞིང་། མིང་གི་དོན་ཁྱད་པར་ཅན་འཇིག་རྟེན་པ་ལྷ་མིར་བཅས་པ་ཐལ་མོ་སྦྱོར་བ་དང་། ཕྱག་བྱ་བར་འོས་པའི་གནས་སུ་འགྱུར་བའི་ཕྱིར་རོ། ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་འབའ་ཞིག་ཡོན་ཏན་དེ་དག་དང་ལྡན་པ་མ་ཡིན་ཏེ། ལས་ཉོན་གྱི་དབང་གིས་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་པ་རྣམས་ཀྱིས་ཀྱང་སེམས་བསྐྱེད་ན་དེ་མ་ཐག་ཕན་ཡོན་དེ་དག་ཐོབ་པའི་ཕྱིར་རོ། གསུམ་པ། ཀློག་ཤོག་ཀློག་ཤོག་གསུམ་པ། ཕན་ཡོན་དཔེ་བཤད་པ་ལ་དྲུག་སྨན་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ། སྡིག་པ་ཚེགས་མེད་པར་འཇོམས་པའི་དཔེ། ཕན་ཡོན་མདོ་ལས་བསྟན་པའི་ཚུལ་ལོ། དང་པོ་ཨ་ལ་ཏེ། ཨ་ཡ་ད་འགྲིག་སོང་། ད་འདི་གི་ག་ལབ་འདུག་ཟེར་བ་ཡིན་ན། ཁྱོད་རང་ཚོ་དྲི་བ་ཡོང་ན་དྲི་བ་ག་དུས་གཏོང་ན་འགྲིག་རེད། ད་ང་ཚོ་ནམ་རྒྱུན་ང་ཚོ་ལམ་རིམ་འཛིན་གྲྭ་ནང་ལ་དེ་ག་རེད། སོ་སོ་དྲི་བ་ག་དུས་གཏོང་ཉན་འཕྲོ་ན་གཏོང་ཡ་རེད། ད་འདི་དྲི་བ་བཀག་ཡོད་མ་རེད། ད་བཀག་མ་རེད། ད་དྲི་བ་བཏང་ཞེས་ཟེར་ས་ཆ་ལོགས་ཀ་བཞག་མ་རེད། ད་དྲི་བ་ག་དུས་གཏོང་ཉན་འཕྲོ་ན་གཏོང་ཡ་རེད། ད་དེ་ཚིག་དེ་གི་འགྲེལ་བ་དེ་སྔོན་མ་དེ་བ་ལ་ཏོག་ཙམ་གོ་ཁག་པོ་ཡོད་ཀྱོག་དེ་ལ་ཏོག་ཙམ་ཟེར་འདི་འདྲས་ཀྱི་ཡོང་ས་རེད་བསམ་བསམ་འདུག་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་འབའ་ཞིག་ཡོན་ཏན་དེ་དག་དང་ལྡན་པ་མ་ཡིན་ཏེ། ལབ་འོང་དུས་ག་ལབ་པ་རེད་ཟེར་ན། ས་མཐོན་པོ་ཟེར་དུས་འཕགས་པ་དེ་ཚོ་ལབ་པ་རེད། བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་གཅིག་པུ་ལ་ལབ་ཡོད་མ་རེད་ད། འཁོར་བ་པ་ཡིན་ན་རེད། ཁྱི་དང་བ་ཕྱུགས་ཡིན་ན་རེད། སུ་དང་སུ་ཡིན་ན་ཁྱད་པར་ཅིག་ཡོད་མ་རེད། བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་ས་ན། དེ་མ་ཐག་ཏུ་ཁོ་ལ་རྒྱལ་བའི་བདེར་གཤེགས་གཟིགས་ཟེར་ལབ་ཆོག་གི་རེད་ལ། ཨ་ནི། འཇིག་རྟེན་པ་ཐམས་ཅད་ཀྱིས་ཕྱག་འཚལ་ས་ཅིག་ཆགས་ཀྱི་རེད་ད། དེ་བྱང་ཆུབ་སེམས་དཔའ་གཅིག་པུའི་སྐད་ཆ་བཤད་ཡོད་མ་རེད་ད། གང་ག་ལ་རེད་ད། དེ་གཅིག་བྱས། ད་དང་པོ་དེ་ལ་འདི་ལབ་ཡོད་ར། ད་ཡང་། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ་དེ་དེ་འདྲའི་གི་བྱང་ཆུབ་སེམས་ཟེར་བ་དེ་རང་རྒྱུད་ལ་སྐྱེས་སོང་ན་རྒྱལ་བའི་གཟིགས་ཞེས་མིང་ཐོགས་འགྲོ་ཡ་ཅིག་དང་། ཨ་ནི་མི་གང་ག་གིས་ཕྱག་འཚལ་འགྲོ་ཡ་ཅིག་དེ་འདྲ་ཡོང་ཡ་ཡོད་རེད་པས། ད་དེ་འདྲ་ཅིག་ག་འདྲ་ཅིག་ཡོད་རེད་ཟེར། ད་དེ་ཁག་པོ་མ་རེད་པས་ཟེར་ན་ཡོད་རེད་ད་ཟེར། ཁྱོད་རང་བློ་ཡུལ་ལ་མི་ཤོང་བའི་གི་གནས་སྟངས་དེ་འདྲ་ཡོད་རེད་ད། ངས་དཔེ་ཅིག་བཞག་དགོས་རོ། For example ངས་དཔེ་ཁ་ཤས་ཅིག་བཞག་དགོས་ཁྱོད་རང་རོ། ད་དཔེ་དང་པོ་དེ་ལ་སྨན་པ་མཆོག་ཏུ་གྱུར་པའི་དཔེ་ཟེར་ལབ་འོང་དུས། སྨན་པ་ཟེར་དུས་སྐྱོ་བོ་ཅིག་ལབ་རོ། སྐྱོ་བོ་ཅིག་ཡག་པོ་ཞེ་པོ་ཆགས་འགྲོ་ཡག་གི་དཔེ་ཅིག་བཞག་ཡ་ཡོད་རེད། དཔེར་ན་ད་ལྟ་དམྱལ་བ་པ་ཡིན་ན་རེད། བ་ཕྱུགས་ཡིན་ན་རེད། ཁྱི་དང་སུ་ཡིན་ན་མི་ཡིན་ན་རེད། སྐྱོ་བོ་ཅིག་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་འོང་དུས་ཡག་པོ་ཅིག་ཆགས་འགྲོ་གི་རེད་ལབ་འདུག་བ་ཟེར། ཨེ་འདྲ་ཅིག་ཡོད་མ་རེད། དཔེ་མི་སྲིད་རེད། དེ་འདྲ་ཅིག་ལབ་རོགས། ངས་ཚོ་དཔེ་སྲིད་སྟོང་མེད་དེ་འདྲ་ལབ་རོགས། དཔེ་སྲིད་གི་རེད་ད། དཔེ་ཅིག་བཞག་དགོས་རོགས། དཔེ་དེ་ལྟར་བཞག་རོགས། གཟི་འབྱོར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་ཚངས་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་བཟུང་། རེད་བ། ག་རེ་ལབ་པ་རེད་ཟེར་ན་ང་ཚོ་གནའ་སྔ་མོ་ལ་དཔེ་དེ་འདྲ་ཞིག་འདུག་ལྕགས་ཅིག་ཡོད་རེད་ལབ་ན། ད་དེ་ལྕགས་དེ་དུག་སོགས་ཀྱི་དུས་ལ་མི་དེ་ཚོ་ཡིད་ཆེས་ས་མ་རེད། ཨེ་འདྲ་ཅིག་ལྕགས་ཨེ་འདྲ་ཅིག་ཞོལ་བྱེད། འདི་ལྕགས་དེ་གསེར་རེད་ལབ་འདུག་གསེར་གྱི་རྩི་འདྲ་བོ། གསེར་འདྲ་བོ་ཅིག་རེད་ལབ་འདུག་ལྕགས་ཞོལ་ཡ། དེ་ལྕགས་ད་ག་ལྕགས་མགོ་ལ་ཨེ་འདྲ་བྱུང་བ་ཡིན་ན་ལྕགས་དེ་གང་ག་གསེར་ཆགས་འགྲོ་གི་རེད་ལབ་འདུག་ལྕགས་དེ་ད་ག་གང་ག་གསེར་ཆགས་འགྲོ་གི་རེད་ལབ་འདུག་ད་དེ་འདྲ་ཅིག་ཡོད་རེད་ལབ། ད་དེ་ཚོ་དུས་ལ་ཨེ་འདྲ་ཅིག་མཐོང་ཡ་མི་འདུག་གསེར་སྐྱོར་རྩི་ལབ་འོང་དུས་ལྕགས་ནག་པོ་དེ་འདྲའི་སི་ཊིལ་དེ་འདྲའི་ལ་ང་ཚོ་གི་གསེར་ཨེ་འདྲ་བྱུགས་བཞག་པ་ཡིན་ན། ཨ་ནི་དེ་སི་ཊིལ་དེ་གསེར་ཆགས་འགྲོ་གི་རེད་ལབ་རོ། དེ་འདྲའི་འགྱུར་འགྲོ་ཡས་ཀྱི་ཆུ་ཅིག་ཡོད་རེད་ལབ། གསེར་གྱི་ཆུ་ཅིག་ཨ་ནི་དེ་ནང་བཞིན་རེད། མི་ཚངས་པའི་གི་ལུས་ལབ་འོང་དུས་ང་ཚོ་གི་ལུས་དེ་མི་ཚངས་པ་ལབ་དགོས་པའི་རྒྱུ་མཚན་དེ་སྡུག་བསྔལ་བདེན་པ་རེད་བ། ལས་ཉོན་དབང་གིས་བྱུང་བ་རེད་དེ་ཡོད་ར། ང་ཚོ་གི་ལུས་དེ་མི་ཚངས་པ། ཨ་ནི། གསེར་བྱུག་ཡས་ཀྱི་རྩི་ཅིག་ལྕགས་ཀྱི་སྟེང་ལ་གསེར་དེ་འདྲའི་ལྕགས་རྩི་དེ་གསེར་དེ་བྱུགས་བཞག་པ་ཡིན་ན། ལྕགས་གང་ག་གསེར་ཆགས་འགྲོ་གི་འདུག་དེ་ནང་བཞིན་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེ་འོང་དུས། ང་ཚོའི་མི་ཚངས་པའི་གི་ལུས་བླངས་པའི་གི་ལུས་རྟེན་དེ་ཡང་ཨ་ནི་རིན་ཐང་མེད་པའི་གི་ལུས་རྟེན་ཅིག་ཆགས་འགྲོ་གི་རེད་ད། འདི་གི་བྱང་ཆུབ་སེམས་ལ་བརྟེན་ནས་ང་ཚོ་གི་ལུས་རྟེན་འདི་ཡང་རིན་ཐང་ཆེ་བའི་གི་ལུས་རྟེན་ཅིག་གྱུར་ཆགས་རེད་ད། ཨ་ནི་དེ་ཡིན་པ་ཡིན་ཙང་བྱང་ཆུབ་སེམས་ཟེར་བ་དེ། རབ་ཏུ་བཟུང་ལབ་འོང་དུས་རྟག་པར་རེ་ཞིག་ཉམས་ལེན་གྱིས། Never ever give up ལབ་རོ། རྩ་བ་ཉིད་ནས་give up མ་བྱེད་ཨ་ཟེར་དེ་ལ། ད་ངས་དེ་ལ་ཡིན་ད། ད་དེ་ཚོ་དེ་རེད། གཟི་བརྗིད་ཙམ་མེད་པ་ཡིན་ན་དཔེ་འདི་འདྲས་བྱས་པ་ཡིན་ན་ངས་ཚོ། སྣོད་ཆེན་པོ་གཅིག་ནང་ལ། ཇ་གཅིག་བླུགས། འོ་མ་གཅིག་བླུགས། ཆུ་གཅིག་བླུགས་ཡར་བསྐོལ་བཞག་པ་ཡིན་ན། རེད་བ། ད་དེ་ཇ་བོད་ཇ་རེད་ཟེར་ལབ་དགོས་རེད། ཨམ་ཇ་རེད་ཟེར་ལབ་དགོས་རེད། ག་ལབ་ན་དེ་འདྲས་ཆགས་བསྡད་ཀྱི་རེད་བ། ད་ཁོ་དེ་འདྲས་ཆགས་བསྡད་ཀྱི་རེད། ད་དེའི་ནང་ལ་ཤུ་གར་ཅི་འདི་ཉུང་ཉུང་ཅིག་མ་གཏོགས་བླུག་དགོས་མ་རེད་དེ། ཐུར་མ་ཁ་ཤས་ཅིག་བླུགས་ད་མངར་མོ་ཆགས་བསྡད་ཀྱི་རེད་དེ། ཤུགས་ཆེན་པོ་ཞེ་པོ་རེད། མངར་མོ་དེ་ཤུགས་ཆེན་པོ་ཞེ་པོ་རེད། འདི་མངར་མོ་གྱུར་བཞག་ཡོད་རེད། དེ་ནང་བཞིན་རེད་ཟེར། སྔོན་མ་ཆུ་ཡིན་ན་འདྲ། འོ་མ་ཡིན་ན་འདྲ། མངར་མོ་ཏོག་ཙམ་བླུགས་པ་ཡིན་ན། ཨ་ནི་ཁོ་མངར་མོ་ཆགས་འགྲོ་རེད། དེ་བཞིན་དུ་དང་པོ་བ་ཕྱུགས་ཡིན་ན་རེད། མི་ཡིན་ན་རེད། སྐྱོ་བོ་ཅིག་ཡོད་པ་ཡིན་ན་རེད། ཨ་ནི་བྱང་ཆུབ་སེམས་དེ་སྐྱེས་ཚར་མ་ཐག་ཏུ་ད་མི་དེ་མི་ཡག་པོ་རེད་ད། ད་དེ་དེ་འདྲའི་ང་ཚོ་མི་འདི་འདྲའི་བྱེད་རོགས། ད་ང་ཚོ་འགྱུར་བ་འགྲོ་འགྲོ་ཡ་དེ་ཚོ་མི་གང་ག་སློབ་སྦྱོང་བྱེད་བསྡད་མཁན་སློབ་ཕྲུག་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་འབུམ་རམས་པའི་གི་སློབ་ཐོན་བྱས་པ་ཡིན་ན། ཨ་ནི་ཌོག་ཊར་འདྲ་བོ་ཅིག་སློབ་ཐོན་བྱས་པ་ཡིན་ན། དེ་ནས་ལ་སོང་སྟེ་ཁོ་འབུམ་རམས་པ་རེད་ད། PH ཨ་ནི་རེད་ད། གཅིག་གཅིག་གཅིག་དགེ་རྒན་ཆེན་མོ་རེད་ད། གཉིས་གཉིས་གཉིས་ཌོག་ཊར་རེད་ད། མིང་ད་ག་རང་བཏགས་འགྲོ་རོགས་ཁོ། རེད་བ་ཡ། ལག་ཁྱེར་དེ་ལ་བལྟས་ནས་ཁོ་ད་ག་རང་འགྱུར་བྱ་བ་རོ། འོ་དེ་ནང་བཞིན་རེད་ཟེར་བ། གསེར་འགྱུར་ཟེར་ལབ་དུས་གསེར་ཆགས་འགྲོ་རེད་ཟེར་ལབ་རོ། དང་པོ་ལྕགས་རེད་ད། ད་ག་ལྕགས་དེ་འདྲས་སི་ཊིལ་དེ་འདྲས། ཨ་ནི་འགྱུར་ཟེར་དུས་become ཟེར་ཡ་དེ་ཆགས་འགྲོ་རེད་ལབ་ཡོད་རོ། རྩི་ཡི་ཟེར་དུས་ངེད་ཚོ་རྩི་གཏོང་ལབ་ཡོད། རྩི་དཀར་པོ་གཏོང་དམར་པོ་གཏོང་ཟེར་ཡ་ཡོད། གསེར་གྱི་རྩི་ཅིག་གཏོང་བ་ཡིན་ན། རྣམ་པ་མཆོག་ལྟ་བུ། རྣམ་པ་ཟེར་དུས་ཁོ་ག་རེ་ཡིན་ན། དཀར་པོའི་རྣམ་པ་ཡིན་ན། དམར་པོའི་རྣམ་པ་ཡིན་ན། གསེར་གྱི་རྣམ་པ་ཡིན་ན། དང་པོ་ལྕགས་ཀྱི་རྣམ་པ་དེ་གསེར་འགྱུར་འགྲོ་རེད། མཆོག་ལྟ་བུ། མཆོག་ཡག་ཤོས། མི་ཚངས་ལུས་འདི། ང་ཚོའི་ལུས་འདི་མི་ཚངས་པའི་གི་ལུས་རེད། གཙང་མ་མ་ཡིན་པའི་གི་ལུས་རེད། སྡུག་བདེན་གྱི་ལུས་རེད། ལས་ཉོན་དབང་གིས་བྱུང་བ་རེད། ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བ་ཡིན་ཙང་ང་ཚོའི་ལུས་དེ་གཙང་མ་མ་རེད། བླངས་རེད་ཟེར་ལབ་འོང་དུས་ལུས་བླངས་རེད་ཟེར་ལབ་རོགས། ང་ཚོ་ད་ད་ལྟ་མི་ལུས་བླངས་རེད། ཁྱི་ལུས་བླངས་རེད་ཟེར། ཕ་ལ་ད་ལ་ང་ས་བླངས་ཟེར་བ་དེ་དེ་རོ། རྒྱལ་བའི་སྐུ། རྒྱལ་བའི་སྐུ་ཟེར་དུས་ད་འདི་ཆགས་འགྲོ་རེད་ལབ་རོ། སངས་རྒྱས་ཀྱི་སྐུ་ཆགས་འགྲོ་རེད་ལབ། འགྱུར་ཐུབ་རེད་ལབ། བྱང་ཆུབ་སེམས་དེ་ལ་བརྟེན་ནས་སངས་རྒྱས་རྒྱལ་བ་ཟེར་དུས་སངས་རྒྱས་རང་རྒྱལ་ཟེར་བ་དེ་victory ཟེར་ཡ་དེ་རོ། ཉོན་མོངས་པ་ལ་རྒྱལ་གི་རེད་ཟེར་བ། རྒྱལ་བའི་སྐུ་གྱུར་དུས་སངས་རྒྱས་སྐུ་ཆགས་འགྲོ་རེད། རིན་ཆེན་རིན་ཐང་མེད་པར་གྱུར་པས་ན། རིན་པོ་ཆེ་རིན་ཐང་མེད་པར་གྱུར་བཞག་རེད་ཟེར་བ། གསེར་གྱི་རྩི་དེ་བྱུག་ཡོང་དུས་ལྕགས་གང་ག་དེ་ལ་གསེར་བཟོ་བཞག་ཡོད་རོ། རིན་ཐང་མེད་པ་ཆགས་རོ། Priceless ལབ་མ་རེད། འོ་དེ་ཆགས་རོ། ཁོ་གསེར་ཆགས་རོ། གོང་ཆེན་པོ་ཞེ་པོ་ཆགས་རོ། ཨ་ནི་དེ་བཞིན་དུ་ང་ཚོ་ད་ལྟ་ཐ་མལ་པ་དེ་ཨ་ནི་རང་རྒྱུད་ལ་བྱང་ཆུབ་སེམས་སྐྱེ་འོང་དུས་ད་རང་གི་ཨ་ནི་བྱང་ཆུབ་སེམས་དཔའ་ཆགས་རེད། དེའི་གི་རྒྱལ་བ་ལ་ཡང་འགྲོ་ཐུབ་གི་རེད། སངས་རྒྱས་ཐུབ་གི་རེད། དེ་ཡིན་པ་ཡིན་ཙང་རབ་བརྟན་བཟུང་ཟེར་དུས། རབ་བརྟན་ཟེར་དུས་ད་ཞེ་པོ་ཅིག་མཁྲེགས་པོ་གྱིས་ལབ་རེད་རོ། མཁྲེགས་པོ་གྱིས་ནས་ཟིན་ཤོག་ཟེར། Never ever give up ཟེར་ཡ་དེ་རེད་རོ། བཟུང་ཟེར་བ་དེ། ཨ་ནི། བློ་བཟོ་ཅིག་ཀློག་ཤོག་དེའི་འོག་ལས། བློ་བཟོ་ག་ལེ་ག་ལེ་ཀློག་ན་གཙང་མ་ག་ཚད་ཐོག་ཐོག་ཀློག་རོགས་གྱིས་ཨང་། སྒྲ་བཀག་བཞག་བློ་བཟོ། མིའུ་ཊི་རེད། ཕན་ཡོན་འདི་དག་ནི་ཀློག་ཡ་རོ། ག་ལེ་ག་ལེ་ཀློག་རོགས་གྱིས། ལྷུག་ལྷུག་བྱས་ནས་ཀློག་རོགས། ལགས་ལགས། ཕན་ཡོན་འདི་དག་བསམས་ནས་ཀྱང་བྱང་ཆུབ་ཀྱི་སེམས་ཞེས་བྱ་བ་བླངས་ནས་མི་ཉམས་པར་རབ་ཏུ་བརྟན་པར་བཟུང་ཞིག་སྟེ་གཟུང་བར་བྱ་སྟེ། གསེར་འགྱུར་རྩི་ཡི་རྣམ་པའི་མཆོག་གསེར་འགྱུར་གྱི་རྩི་སྲང་གཅིག་གིས་ལྕགས་སྲང་1000་གསེར་དུ་བསྒྱུར་བར་ནུས་པ་ལྟ་བུར། རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་འདི་བླངས་ནས་དེ་ཉིད་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་སེམས་དེ་ཉིད་ཀྱིས་བསྒྱུར་བས་ནའོ། སྡོང་པོ་བཀོད་པ་ལས་དངུལ་ཆུ་ཡི་རིགས་གསེར་དུ་སྣང་བ་ཞེས་བྱ་བ་སྲང་གཅིག་གིས་ ལྕགས་སྲང་སྟོང་གསེར་དུ་བསྒྱུར་ནུས་པ་དཔེར་མཛད་ནས་སེམས་བསྐྱེད་ཀྱི་ཕན་ཡོན་གསུངས་པ་བསྡུས་པའོ། ཨོ་དེ་རེད། དེ་རེད་རོ། ངས་ཚོ། བཟང་བཟང་ཟེར་ལབ་འདུག་དེ་ལ་ད་ལྟ་དབྱིན་ཇི་སྐད་ནང་ལོགས་བྱས་ན་ག་རམ་ལབ་མི་འདུག་གསེར་ག་རམ་གཅིག་གིས་ཨ་ནི་ག་རམ་1000་དེ་འདྲས་ལྕགས་གསེར་ག་རམ་1000་དེ་འདྲས་གསེར་དུ་གྱུར་ཐུབ་རེད་ཟེར་ལབ་པ་རོ། དེ་གོ་ཁག་པོ་གི་དཔེ་དེ་གཅིག་པུ་ཞིག་འདུག་གཞན་པ་འདྲ་བོ་འདྲ་བོ་རེད་དོ། ག་རེ་ཟེར་ན་གསེར་སྲང་གཅིག་གིས་སི་ཊིལ་ལྕགས་སྲང་སྟོང་ཕྲག་དེ་འདྲས་ཨ་ནི་གསེར་དུ་གྱུར་ཐུབ་རེད། ཨ་ནི་ཁྱོད་རང་ཚོ་ཡོང་དེ་ངས་འོ་དེ་ནས་ལ་རིམ་པས་རིམ་པས་ཀློག་ཟེར་དུས། ཀློག་ཐུབ་མེད་པ་ཡིན་ན་ཁྱོད་རང་ཚོ་འོ་ང་ཀློག་མེད་ལབ་ན་འགྲིག་རེད་ད་ཡོང་། ཡི་གེ་མི་གཉིས་ཀློག་དགོས་ཡ་ཡོད་མ་རེད་ད། ཁྱོད་ཚོ་ང་ཀློག་མེད་ལབ་ན་འགྲིག་རེད་ད། དགེ་བཤེས་ལགས། དགེ་བཤེས་ལགས། ད་ད་ལྟ་གསེར་གྱི་གསེར་ཆུང་ཆུང་གཅིག་གིས་ཨ་ནི་ད་ལྕགས་ཚང་མ་ད་གསེར་ལ་འགྱུར་གྱི་ཡོད་རེད་ལབ་ཀྱི་ཡོད་ར། ད་ཡིན་ནའི་ད་ད་ལྟ་འདི་འགྱུར་ལབ་དུས་ཕྱི་ལོགས་ཀྱི་རྣམ་པ་འདི་འགྱུར་མ་གཏོགས་ནང་ལོགས་ད་ལྕགས་རང་ཆགས་བསྡད་ཀྱི་ཡོད་ར། ནང་ལོགས་ལྕགས་དེ་གསེར་བཟོ་ཐུབ་རེད། གསེར་ཁོ་རང་ཆགས་ཀྱི་ཡོད་རེད། གསེར་ཆགས་འགྲོ་གི་རེད་ལབ་པ་རེད། ཨ་ལེ་ལགས་སོ། ད་དེ་རེད་ད། རྙེད་དཀའ་ཞེས། ཨོ་ད་དེའི་དཔེ་དེ་མཆོག་ཏུ་གྱུར་པའི་གི་དཔེ་ཅིག་རེད་ཤག་སྐྱོ་བོ་དེ་ཚོ་ཡ་ཡག་པོ་ཆགས་འགྲོ་ཡ་གོང་མ་དེ་དཔེ་ཅིག་ཡིན་པ་ཅིག་རེད་བ། དཔེ་ཅིག་ཡིན་པ་ཅིག་ད་ད་དུང་དེའི་ཚིག་མ་ད། རིན་ཐང་རྙེད་དཀའ། རྙེད་དཀའ་ཞིང་རིན་ཐང་ཆེ་བའི་གི་དཔེ་དེ་འདྲ་ཅིག་ཡོད་ད། རྙེད་ཁག་པོ་ཞེ་པོ་ཡིན་པ་ཅིག་རོ། རྙེད་ཚར་ན་རིན་ཐང་ཧ་ལས་པ་ཆེན་པོ་ཡིན་པ་དེ་འདྲའི་གི་དཔེ་ཅིག་ཡང་ཡོད་ད། ད་དཔེ་དེ་ག་འདྲ་ཡོད་ཟེར་ན། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིགས་ཆད་པས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་ཟུངས། ད་འདི་རེད་བ། མཚམས་མཚམས་ལ་འདི་ཡི་གེ་དེ་ཚོ་མ་འདྲ་བ་ཡོང་འདུག་ང་སྐད་ཆ་ཡི་གེ་དེ་ཚོ་མ་འདྲ་བ་ཀློག་མ་བདེ་བ་འདུག་ན་ཁྱོད་རང་ཚོ་ལབ་རོགས་བྱེད་ཡ། ཡི་གེ་དག་ཆ་དེ་རེད་མི་འདུག་ལ། འདི་མཚམས་མཚམས་ལ་འཕྲོ་མཐུད་དེ་ཚོ་འདྲ་མི་འདྲ་བྲིས་བཞག་འདུག་ད་དེ་རེད་རོ། དཔེར་ན་དེ་འདྲས་ཅིག་ཡོད་རེད་བ། ད་མི་གཅིག་རིན་ཐང་མེད་པ་རྙེད་ཁག་པོ། རིན་པོ་ཆེ་ཟེར་བ་དེ་འདྲས་ཅིག་ཡོད་རེད་ལབ་པ། ད་གནའ་སྔ་མོ་རྒྱ་གར་ལ་སྒྲུང་དེ་འདྲས་བཤད་འོང་དུས། གྲུ་ཡི་ནང་ལ་འགྲོ་བྱེད། ཨ་ནི་རྒྱ་མཚོ་ཕ་རོལ་ལ་འགྲོ་འགྲོ་དུས་རིན་པོ་ཆེ་དེ་འདྲས་རག་ཡོད་ལབ་པ་རེད། རིན་པོ་ཆེ་དེ་འདྲས་རྩ་ཆེན་པོ་དེ་འདྲས་རག་ཡོད་ལབ་པ་རེད་བ། སྔོན་མ་རྒྱ་གར་ལ་དཔེ་དེ་འདྲས་འདུག་ད་མི་འགའ་ཞིག་རྒྱ་མཚོ་ཕ་རོལ་ལ་འགྲོ་བྱས་ན་ཨ་ནི་རིན་པོ་ཆེ་འཚོལ་ཡག་གི་ཆེད་དུ་འགྲོ་དགོས་ཡོད་པ་ཡིན་ན། གྲུ་གཏོང་མཁན་རེད་བ། དེད་དཔོན་ཟེར་བ་དེ་གྲུ་གཏོང་མཁན་ལབ་པ་རེད། གྲུ་སྤུས་མཁན། ཨ་ནི་དེ་འདྲས་ཀྱི་གྲུ་གཏོང་མཁན་ལ་བརྟེན་ནས་གྲུ་ལ་བརྟེན་ནས་ཨ་ནི་ཤིབ་ལ་བརྟེན་ནས་རྒྱ་མཚོ་ཕ་རོལ་ལ་འགྲོ་ནས་རིན་པོ་ཆེ་དེ་འདྲས་ལེན་ཡོང་གི་རེད། དེ་དང་གཅིག་པ་གཅིག་རྐྱང་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཏེ་སྐྱོ་བོ་མང་པོ་ཅིག་དེ་ལ་བསྡད་དེ་ཡོད་རེད། ཁྱོད་རང་གི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེ། དེ་ལ་བརྟེན་ནས་ཕར་ཕྱིན་དྲུག་ཨ་ནི་ཕར་ཕྱིན་10་འདི་ཉམས་ལེན་གྱིས་སངས་རྒྱས། སངས་རྒྱས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་ལམ་ཁ་དེ་ནས་ཡང་ཁྲིད་ཐུབ་རེད་ད། ཁྱོད་རང་གི་སངས་རྒྱས་ས་ལ་ཡང་ཁྲིད་ཐུབ་རེད་ད། ག་འདྲས་ཁྲིད་རེད་ཟེར་ན་ཁྱོད་རང་གི་ཆོས་བཤད། ཁྱོད་རང་གི་ཅིག་ཉམས་ལེན་དང་དེ་འདྲའི་གི་ལམ་སྟོན་བྱེད། དེ་ཚོ་ལམ་ཉམས་སུ་ལེན། ཨ་ནི་གང་ག་སངས་རྒྱས་ས་ལ་འགྲོ་ཐུབ་རེད་ད། རྙེད་དཀའ་བ། སོ་སོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་རེད་ལ། གཞན་ལ་རོགས་པ་ཧ་ལས་པ་བྱེད་ཐུབ་རེད་ད་ཁྱོད་རང་། རེད་བ། ད་དེ་ཁྱད་པར་ཞིག་འདུག་ང་ཚོ་མི་གཅིག་གི་རོགས་པ་འདྲ་ཏོག་ཙམ་བྱེད་འོ་ཟེར་བ་ཡིན་ན་ཨ་ནི་ཅིག་ཁ་ལག་འདྲ་བོ་ཏོག་ཙམ་སྤྲད། དངུལ་འདྲ་བོ་ཏོག་ཙམ་སྤྲད་བྱས་པ་ཡིན་ན་ད་རོགས་པ་རེད་ད་རེད། དེ་ཡིན་ན་ཞེ་པོ་ཞེ་པོ་ཅིག་གི་དེ་འདྲས་རེད་འདུག་ཨ་ནི་མི་ཡི་ལམ་སྟོན་བྱེད་ཐུབ་པ། སྐད་ཆ་ཨ་ནི་ཅིག་ཕན་ཐོགས་ཡོད་ཆོག་ཅིག་བཤད་པ་ཡིན་ན། ཧ་ཅང་གི་རླབས་ཆེན་པོ་གི་རོགས་པ་དེ་འདྲ་བྱེད་ཐུབ་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ལྟ་བུ་འདྲ་བོ་བྱས་ན། དེའི་རྗེས་སུ་འགྲོ་མཁན་ཞེ་པོ་མང་པོ་རོ། ཧ་ལས་པའི་མང་པོ་རོ། ཨ་ནི་དེའི་གི་ལམ་སྟོན་བྱེད་འདི་འདྲས་འདི་འདྲས་བྱེད་ཀྱི་རེད། འདི་འདྲས་འདི་འདྲས་བྱེད་དགོས་ཀྱི་རེད་ཟེར་ལབ་འོང་དུས་དེའི་རྗེས་སུ་འགྲོ་ནས་མི་མང་པོ་ཞེ་པོ་ཅིག་ཨ་ནི་ཁོ་དངུལ་ཏོག་ཙམ་སྤྲད་པ་དང་རོགས་པ་ཏོག་ཙམ་བྱས་པ་གཉིས་འདྲ་གི་མི་འདུག་ཨ་ནི་སངས་རྒྱས་ཟེར་བ་དེ་ནུས་པ་དེ་འདྲས་སུ་སླེབས་ཡོད། ད་ག་རེ་ཟེར་ན་ཆོས་བསྟན་ནས། མཛད་པ་ཀུན་ལས་མཆོག་ཡིན་ནི་མཛད་པ་མཆོག་ཡིན་ལབ། ག་རེ་ཟེར་ན་མཛད་པ་མཆོག་ཡིན་བཟང་གི་ནས་ལབ། མཛད་པ་མཆོག་ཡིན། སྐད་ཆ་བཤད་ནས་རོགས་པ་བྱེད་ཡ་དེ་ཡག་ཤོས་ཡག་ཤོས་རེད་ལབ། ཆོས་བཤད་ནས་རོགས་པ་བྱེད་ཡ་དེ། ཨ་ནི་དངུལ་འདྲ་བོ་དེ་དཔེ་ཆ་འདྲ་བོ་དེ་ལས་ཀ་འདྲ་བོ་རོགས་པ་བྱེད་ན་ད་ཞེ་པོ་ཞེ་པོ་རོགས་པ་བྱེད་ཐུབ་མ་རོགས་རླབས་ཆེན་པོ་བྱེད། སྐད་ཆ་བཤད་ནས། པའི་མི་སྐད་ཆ་བཤད་མཁན་དེ་ཞེ་པོ་རླབས་ཆེན་པོ་དེ་ཚོ་གི་མི་པའི་བརྒྱ་དང་ཁྲི་འབུམ་དེ་ནས་ཁ་ལོ་གྱོན་འགྲོ་གི་འདུག་རེད་བ་ཡ། སྐད་ཆ་ལམ་ཁ་སྡུག་ཅག་ཅིག་གཏོང་བ་ཡིན་ན། མང་པོ་ཞེ་པོ་ཅིག་ལམ་ཁ་སྡུག་ཅག་ལ་མར་གཏོང་བཞག་འདུག་ཡག་ག་ཅིག་གཏོང་ནས་གཏོང་བ་ཡིན་ན། ཨ་ནི་ལམ་ཁ་ཡག་ག་ལ་ད་རང་ལ་ཡར་གཏོང་བཞག་འདུག་འོ་འདི་ཁྱད་པར་ཡོང་འདུག་འགྲོ་བའི་དེད་དཔོན། དེད་དཔོན་ཟེར་བ་དེ་གྲུ་གཏོང་མཁན་རེད་ལབ་ཡིན་པ་ང་ཚོ། ག་ལ། པའི་ལོཊ་ལབ་རེད། པའི་ལོཊ་ལབ་རེད། ག་རེ་དབྱིན་ཇི་སྐད་ལ། ཀེབ་ཊེན། ཀེབ་ཊེན་ལབ་ན་འགྲིག་འདུག་ཀེབ་ཊེན་རེད་ཀྱང་། ཀེབ་ཊེན། དེད་དཔོན། སྐྱེས་བུ་ཚད་མེད་བློ་ཟེར་ལབ་ཡོང་དུས། ད་གྲུ་གཏོང་མཁན་གཅིག་གིས་མི་མང་པོ་ཞེ་པོ་ཅིག་ཨ་ནི་ཆུ་བོ་ཕ་རོལ་ལ་འགྲོ་ཐུབ་པ་དང་། ཕ་རི་རིན་པོ་ཆེ་གི་གླིང་ལ་ཁྲིད་ཐུབ་ཡོད་ར། གང་ག་གྲུ་ལ་བརྟེན་ནས་མང་པོ་ཅིག་འགྲོ་ཐུབ་ཡོད་ར། ཚད་མེད་པའི་གི་བློ་ཟེར་ལབ་ཡོང་དུས། ང་ཚོ་ཚད་འདི་ཚད་ཟེར་རེད། བརྒྱ་རེད། སྟོང་རེད། ཁྲི་རེད་ཟེར་ཨེ་འདྲས་གི་ཡག་པོ་ཅིག་རེད་ཅེས་ལབ་ཡག་གི་ཡོད་མ་རེད། བྱང་ཆུབ་སེམས་ཟེར་བ་དང་ཧ་ལས་པའི་གི་ཕན་ཡོན་ཆེན་པོ། ཨ་ནི་ཚད་བཞག་དགོས་ན་ཚད་བཞག་ཐུབ་ཡག་མེད་ཀྱོག་ཅིག་དེ་འདྲས་ཀྱི་བློ་ཅིག་བློ་དེ་རེད། དེ་གི་ལེགས་པར་ཡོངས་སུ་བརྟགས་ན་རིགས་ཆེ་བས། བརྟག་དཔྱད་ཅིག་བྱས་པ་ཡིན་ན་ཟེར་བ། ལེགས་པར་ཡོངས་སུ་བཟུང་བ་ཟེར་ལབ་ཡོང་དུས་ལེགས་པར་ཡོངས་བརྟགས། ལེགས་པར་ཡོངས་སུ་བརྟགས་ན་ཟེར་ལབ་ཡོང་དུས། བརྟགས་ཟེར་བ་བརྟག་དཔྱད་བྱེད་པའི་གི་དོན་དག་རོ། ང་ཚོ་ཨ་ན་ལའི་སི་བྱེད་པ་རོ། ཡག་པོ་ཅིག་བརྟག་དཔྱད་བྱས་པ་ཡིན་ན། རིགས་ཆེ་བས། ད་རིན་ཐང་ཧ་ལས་པའི་གི་ཆེན་པོ་རེད་ཟེར་བ། འགྲོ་བའི་གནས་དང་བྲལ་བར་འདུག་པ་ན། ད་འགྲོ་བ་སེམས་ཅན་རྣམས་འཁོར་བ་འདི་ན་ལ་སྡུག་སྡུག་མེད་ནས་འདི་ནས་བྲལ་དགོས་འདུག་དྲན་དུ་ཡོད་རོ། ད་ང་འཁོར་བ་འདི་ནས་ལ་བྲལ་དགོས་འདུག་དྲན་དུ་ཡོད་རོ། འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་གནས་ནས་བྲལ་བར་འདུག་པ་ན། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་ཟུངས། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཁྲིད་པའི་གི་ཆེད་དུ་རིགས་ཆེ་བའི་གི་བྱང་ཆུབ་སེམས་ཟེར་བ་དེ་བརྟན་པོ་བཟུང་དགོས་རེད། Never ever give up, give up རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། མུ་མཐུད་ནས་ཉམས་ལེན་བྱེད་དགོས་རེད་ད། རེད་བ། ཨ་ནི་ཡ་གལ་ཏེ་རྩིས་དཔེ་གྲོགས་ཀྱི་ཀློག་རོགས། ཁྱོད་རང་ཚོ་དེ་འདི་ཀློག་འགྲེལ་པ་དེ་ཀློག་རོགས། ངས་ལབ་ཀྱོག་དེ་དང་འགྲེལ་པ་དེ་མཐུན་གྱི་འདུག་མི་འདུག་ཡག་པོ་དོ་སྣང་བྱས་ཏེ་ལྟ་ཤོག་ཀློག་མཁན་དེ་ག་ལེ་ག་ལེ་ཀློག་རོགས་བྱེད་རོགས། ཨ་ནི་ཡར་མར་བཅད་མཚམས་ག་ཚོད་གཙང་མ་བཟོ་ཐུབ་ཐུབ་ལྟ། ཨ་ནི་ཁྱོད་རང་ཚོ་དེ་མཉམ་དུ་མར་ལྟ་ནས་ངས་ཀློག་ཀྱོག་གི་འགྲེལ་པ་དེ་དང་ད་ལྟ་བྲིས་བྱ་ཀྱོག་འགྲེལ་པ་དེ་གཉིས་མཐུན་གྱི་འདུག་མི་འདུག་ཅེས་ལྟ། ད་ཏག་ཏག་མེད་ཅིག་ཆགས་འདུག་འདུག་ལྟ་དགོས་ཡོད་རེད། ཡ་ཨ་ནི་གལ་ཏེ་རྩིས་པ་གྲོགས་ཀྱིས་ཀློག་རོགས་གྱིས། ལགས་སེ། འགྲོ་བའི་གནས་འཁོར་བའི་རྒུད་པ་མཐའ་དག་དང་བྲལ་བར་འདོད་པ་རྣམས་ཀྱིས་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུའི་རིན་ཆེན་བྱང་ཆུབ་ཀྱི་སེམས་ལེགས་པར་བསྐྱེད་ནས་མི་ཉམས་པར་བརྟན་པར་གཟུང་བར་བྱ་སྟེ། དེད་དཔོན་མཁས་པས་ཚོང་པ་རྣམས་རིན་པོ་ཆེ་ཡི་གླིང་དུ་ཁྲིད་པ་ལྟར་འགྲོ་བའི་དེད་དཔོན་ཟླ་མེད་པའི་གཅིག་པུའི་སངས་རྒྱས་དང་ཚད་མེད་བློས་ཏེ་ཚད་མེད་པའི་བློ་གྲོས་གང་ལ་མངའ་བ་དེས་འགྲོ་བའི་དབུལ་བ་སེལ་བའི་ཐབས་མཆོག་གང་ཡིན་ལེགས་པར་ཡོངས་སུ་བརྟགས་ན་བྱང་ཆུབ་ཀྱི་སེམས་དེ་ཉིད་རིན་ཆེ་བས་ཏེ། དཀོན་པ་དང་ཕན་འདོགས་ཆེ་བའི་ཐབས་སུ་གཟིགས་པའི་ཕྱིར་རོ། གསུམ་པ། ལགས་སོ། འགྲིག་སོང་། ཁྱོད་རང་ཚོ་དྲི་བ་འདུག་ན་ཁ་ཐོག་ཁ་ཐོག་གཏོང་ཤོག་ཡ། ཅོག་གིས་ཁྱོད་རང་ལབ་ཀྱོག་དེ་དང་ད་ལྟ་ནས་ཀྱི་མཐུན་མི་འདུག་ཟེར་ན་མཐུན་མི་འདུག་གི་ལབ་ཤོག་དེ་ནི་མཐུན་མི་འདུག་དེ་ནི་འདི་ལ་མི་འདོད། ཁྱོད་རང་ད་ཀྱི་དེ་ལབ་སོང་ག་རེད་ཟེར་ལབ་ཤོག་ཁྱོད་རང་ཚོ། ད་དེ་ལ་ཡིན་ད། འབྲས་བུ་མི་ཟད་ཅིང་འཕེལ་བའི་གི་དཔེ། ད་ད་ལྟ་དེ་ཁོ་རང་རིན་ཐང་བྲལ་བའི་གི་དཔེ་དང་། ཨ་ནི་ཁོ་རང་ལ་བརྟེན་ནས་ཡག་པོ་ཅིག་སྦྱོར་ཐུབ་པའི་གི་དཔེ་གཉིས་དེ་སོང་ཟིན་པ་རེད་རོ། ད་དེ་འདྲའི་གི་ཁོ་རང་ངོ་བོ་ཡག་པོ་སྦྱོར་ཐུབ་ཡོད་དེ། རྒྱུད་ལ་བརྟེན་པའི་གོ་ས་ཡག་པོ་སྦྱོར་ཐུབ། དེ་ལ་བརྟེན་ནས་གཞན་ལ་རོགས་པ་བྱེད་ཐུབ་ཡོད་པ་ཡིན་ན། ཨ་ནི་ཁོ་རང་ལ་འབྲས་བུ་ག་རེ་ཡོད་རེད། བྱང་ཆུབ་སེམས་ཟེར་བ་དེ་སོ་སོ་རང་རྒྱུད་ལ་སྐྱེས་སོང་ན་རི་ས་ག་རག་ཡག་ཡོད་རེད། ད་དེ་གཙོ་བོ་རེད་བ། ཡ་གཙོ་བོ་དེ་རེད་བ། ད་བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་བྱས་ན་ང་ལ་ཁེ་བཟང་ག་རག་ཡག་ཡོད་རེད། ད་འདི་ལ་དྲི་བ་རེད་བ། དགེ་བ་གཞན་ཀུན་ཆུ་ཤིང་ཇི་བཞིན་དུ། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་རྒྱས་པས་མི་ཟད་འཕེལ་བར་འགྱུར། དགེ་བ་གཞན་དག་དེ་ཚོ་ཟེར་བ། ད་དགེ་བ་གཞན་དག་གི་རེད། ད་བྱང་ཆུབ་སེམས་ཀྱི་དགེ་བ་མ་ཡིན་པའི་གི་དགེ་བ་དེ་འདྲ་ཡོད་རོ། དེ་ས་ང་རང་གི་ཁ་འདོན་སྐྱོར་ཡག་འདྲ་བོ། སྔགས་བགྲང་ཡག་འདྲ་བོ། ཕྱག་ཕུལ་ཡག་འདྲ་བོ། ཀུན་སློང་སེམས་ཅན་ཐམས་ཅད་དོན་དུ་མ་ཡིན་པ་རེད་བ། ད་ ད་ང་གཉིད་ཡག་པོ་ཁུག་མ་སོང་། ད་དགོང་དག་ཅིག་ཁ་འདོན་ཅིག་སྐྱོར་ན་མ་གཏོགས་ཟེར་ཟེར་འདྲ་བོ་འདྲ། ཨ་ནི་ང་སང་ཉིན་གནངས་ཉིན་ག་རེ་ཡིན་ན་ཅིག་ལམ་འགྲོ་ཅིག་ཚོགས་ལམ་འགྲོ་སྐྱོར་དགོས་འདུག་ཟེར་ཟེར་འདྲ་བོ། ང་ཡིག་ཚད་ཅིག་ཡོང་དགོས་འདུག་ཟེར་ཟེར། ད་ག་རེ་ཡིན་ན་བྱེད་ཆོག་རོགས་སོ་སོ་རོགས་ཡ། འོ་འདིའི་རིགས་ལ་སོགས་པ་དགེ་བ་དེ་ཚོ། དགེ་བ་ཆུང་ཆུང་དེ་ཚོ། ཆུ་ཤིང་ཟེར་བ་ཤིང་ཅིག་ཡོད་རེད་ཟེར་བ། ཆུ་ཤིང་ཟེར་བ་དང་མང་ཆེ་ཤོས་ཀྱིས་ཀི་ལ་ཟེར་བ་ཅིག་ཡོད། ངེད་ཚོ་བ་ན་ན་ཟེར་ཡ་ཅིག་ཡོད། འདི་ལ་གོ་གི་རེད་ལབ་འདུག་ར། བ་ན་ན་ཟེར་བ་དེ་སྐྱེས་སྐྱེས་ས་ན་ཤིང་དེ་ད་རོ་སྐམ་འགྲོ་གི་འདུག་ཡོ་བྱད་སྐྱེ་ཡ་ཡོད་མ་རེད་དེ། སྐྱེས་སྐྱེས་ས་ན། བ་ན་ན་སྐྱེས་སྐྱེས་ས་ན་དེ་ནས་སྐྱེ་ཡ་ཡོད་མ་རེད། ཤིང་དེ་ཚར་ཚར་ཡོང་ཡོ་བྱད་གསར་པ་སྐྱེ་ཡ་སྐྱེ་དགོས་རེད། དེ་མ་སྐྱེས་ན་ཁོ་ཡོད་མ་རེད། ཨ་ནི། དེ་ནང་བཞིན་རེད། དགེ་བ་གཞན་ཀུན་འབྲས་བུ་སྐྱེས་སྐྱེས་ས་ན་ད་ག་རུ་རྫོགས་ཚར་རེད། བ་ན་ན་ཤིང་ཏོག་དེ་འབྲས་བུ་སྐྱེས་སྐྱེས་ས་ན་ཨ་ནི་ཤིང་ཏོག་ཁོ་རང་བེད་སྤྱོད་མེད་ཡ་ཆགས་ཚར། ཡོ་བྱད་ཀྱི་ཤིང་ཏོག་སྐྱེ་ཡ་མཚམས་དེ་ནས་ཡ་སྐྱེས་སྐྱེས་ཡོང་རེད་ཡོང་། དེ་སྐྱེ་ཡ་རེད་མ་གཏོགས་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད། ད་བྱང་ཆུབ་སེམས་ཀྱི་གི་འབྲས་བུ་དེ་ལ། ལྗོན་ཤིང་ཟེར་བ་དཔག་བསམ་ཤིང་ཟེར་བ་ཅིག་ཡོད་རེད་ལབ་པ་རེད། ད་ངེད་ཚོ་རོ། རི་ཡི་རྒྱལ་པོ་རི་རབ་དང་དཔག་བསམ་གྱི་ཤིང་འདོད་འཇོའི་བ་མ་རྨོས་པ་ཡི་ལོ་ཏོག་ཟེར་གྱི་ལབ་འདུག་འོ་འདིའི་གི་ལྗོན་ཤིང་དེ་ལ་འབྲས་བུ་ག་དུས་ཡིན་ན་སླེབས་ཡོང་རེད་ལབ་པ་རེད། ད་དཔག་བསམ་ཤིང་མ་ཡིན་ན་སྤྱིར་བཏང་གི་ཨེ་པལ་དང་ཨམ་དང་འདི་ཚོ་འབྲས་བུ་སྐྱེས་སྐྱེས་ན་རྫོགས་མི་འདུག་ཡ། ཡོ་བྱད་སྐྱེས་འདུག་ལོ་རྟག་པར་སྐྱེས་འདུག་འདི་ཚོ། འོ་དེ་དང་གཅིག་པ་གཅིག་རྐྱང་། ཨ་ནི་འབྲས་བུ་སྐྱེས་སྐྱེས་སོང་བ་ཡིན་ན་འབྲས་བུ་དེ་སྐྱེས་ནས་ཤིང་ཏོག་ཁོ་རང་མ་རྫོགས་པ་བྱས་ནས་ཡང་བསྐྱར་ཡང་བསྐྱར་ད་དུང་ཤུགས་ཆེ་རུ་ཆེ་རུ་སྐྱེ་གི་རེད། འབྲས་བུ་ག་ཚོད་སྐྱེ་བ་ཡིན་ན་ཤིང་ཏོག་ཁོ་རང་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་བ། དགེ་བ་གཞན་ཀུན། དགེ་བ་ཞེས་བྱ་ཀྱང་གཞན་དག་དགེ་བ་གཞན་ཀུན་ཟེར་ལབ་འོང་དུས་ཐམས་ཅད་ལབ་ར། ཆུ་ཤིང་ཤིག་ཤིག་ཐོན། ཆུ་ཤིང་ཟེར་བ་དེ་བ་ན་ན་ཤིང་སྡོང་ལ་ལབ་དགོས་རེད་ཟེར་ལབ་ཡིན་པ་དེ། འབྲས་བུ་སྐྱེས་ནས་སྐྱེས་ཟེར་བ་དེ་འབྲས་བུ་སྐྱེས་ཚར་འདུག་འདས་པའི་གི་སྐད་ཆ་རེད་རོ། སྐྱེས་ཟེར་བ་རྒྱ་སྐྱེས་པ་ཟེར་བ་དེ་ལ་གོ་གི་རེད། ད་གོ་ན་སྐྱེས་ཟེར་བ་ལ་གོ་ན་འགྲིག་འདུག་ཨ་ནི་ཟད་པར་འགྱུར་བ་ཉིད། འབྲས་བུ་སྐྱེས་སྐྱེས་ས་ནི་དེ་ནས་ཁོ་རང་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད་ཟེར་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། རྟག་པར་ཟེར་བ་དེ་ཨོལ་ཝེ་སི་ཟེར་ཡ་དེ་རོ། ནམ་རྒྱུན་དུ་ཟེར་ཡ་དེ་རོ། རྟག་པར་རེ་ཞིག་ཟེར་ཡ་ཅོ་ང་ཚོ་འོ་འདི་རྟག་པར་ཡང་། འབྲས་བུ་འཇིག་པའི། འཇིག་ཟེར་བ་དེ་འབྲས་བུ་སྐྱེ་བའི་གི་དོན་དག་རེད་རོ། འཇིག་ཟེར་བ་དེ་འོ་བ་ཡ་བཏགས་འཇ་ཡི་གི་འཇིག་ནས་འཇིག་ཟེར་བ་དེ་འབྲས་བུ་སྐྱེ་བའི་གི་དོན་དག་རེད། འབྲས་བུ་སྐྱེ་གི་རེད་ཟེར་ཡ་དེ། མི་ཟད། འབྲས་བུ་སྐྱེས་སོང་བ་ཡིན་ན་ཨ་ནི་ཁོ་རང་རྫོགས་མ་རེད་ད། འཕེལ་བར་འགྱུར། ད་དུང་ཡང་ཤུགས་ཆེར་ཆེར་འགྲོ་གི་རེད། ཁོ་རང་དགེ་བ་ཁོ་རང་འབྲས་བུ་སྐྱེས་སྐྱེས་ས་ན་ད་དུང་གི་འབྲས་བུ་དེ་ཤུགས་ཆེར་ཆེར་འགྲོ་གི་རེད། རོ། ལགས་སོ། ཨ་ནི་འདིའི་ནང་ལ་དྲི་བ་ཟེར་མི་འདུག་ན། ཨ་ནི་ལགས། ཀྱེ་ཀློག་པས། ཨ་ནི་ཁྱོད་རང་ཚོ་འདི། གློག་བརྙན་མ་འཕྲོ་ན་ང་ཀློག་མེད་ལབ་བཞག་ན་འགྲིག་ད་ཡང་ངས་ཨུ་ཚུགས་བརྒྱབ་ནས་ཀློག་ལབ་མེད་ད་སུ་ཅིག་འདི་ནས་མ་འོང་ཀྱེ་ག་རེ་ཟེར་ན་ཁ་ཤས་ཡང་གློག་བརྙན་འཕྲོ་མི་འདུག་ལགས་སོ། ང་རེད་བ་ལ་ད། ཨོ། ཡ། ནོར་བ་བྱུང་ན་དགོངས་དག་དགེ་བཤེས་ལགས། ད་ཨུ་ཚུགས། ལགས་སོ། ད་དེ་ནས་རེད་བ། འཇིགས་པ་ཆེན་པོ་ནས་རེད་བ། དགེ་བ་མི་ཟད་ཅིང་། ཨོ། ལ་ཨ་ལས་གང་ཡིན་ས་རེད། འཇིགས་པ། ད་ལོ་ཤོག་ང་རང་ཐོམ་སུ་གོ་ནས་ཨ་ལས། ཕྱི་རོ་མ་འདི་ནས་མ་རེད། བློ་གྲོས་མི་ཟད་པའི་འདི་ནས་མ་རེད། མ་རེད། ད་དེ་རེད་མ་སོང་། བློ་གྲོས་མི་ཟད་པ་མ་རེད། ཤོག་གུ་10་པ་དེ་རེད། ཨ་ནི་ལ་ཤོག་གྲངས་19་རེད་ཤག་ཤོག་གྲངས་19་དེ་རེད་བ། གང་ལས་དགེ་བ་མི་ཟད། ཤོག་གྲངས་19་རེད་ཤག 19། ཨ་ལས། 19་གི་ཡིག་ 19་དེ་གང་གི་དེ་རེད། དགེ་བ་མི། ཨ་ལས་ལགས་སོ། དགེ་བ་མི་ཟད་ཅིང་འཕེལ་བར་འདོད་པ་དང་། ལགས་སོ། ལགས་སོ། ཐུགས་རྗེ་གནང་། དགེ་བ་མི་ཟད་ཅིང་འཕེལ་བར་འདོད་པས་ཀྱང་བྱང་ཆུབ་ཀྱི་སེམས་བསྒོམ་པར་རིགས་ཏེ། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་གཞན་ཀུན་ཆུང་ཞིང་། ཀུན་ཆུང་ཞིང་། ཆུ་ཤིང་བཞིན་དུ། དགོངས་དག་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་སླར་ཡང་འབྲས་བུ་སྐྱེད་པའི་ནུས་པ་ཟད་པར་འགྱུར་བ་ཉིད་ཡིན་ལ། ཉིད་ཡིན་ལ། དཔག་བསམ་རོ། རེད་རེད་རེད། དེ་ཤིང་བཞིན་དུ་བྱང་ཆུབ་ཀྱི་ལྗོན་ཤིང་རྟག་པར་ཡང་འབྲས་བུ་འབྱིན་པས་མི་ཟད་ཅིང་གོང་ནས་གོང་དུ་འཕེལ་བར་འགྱུར་བའི་ཕྱིར་རོ། བློ་གྲོས་མི་ཟད་པས་བསྟན་པའི་མདོ་ལས། རྒྱ་མཚོ་ཆེན་པོར་ལྷུང་བའི་ཆུའི་ཐིགས་པ་བསྐལ་པའི་མཐའ་བར་དུ་མི་ཟད་པའི་ མི་ཟད་པ་བཞིན་དུ་བྱང་ཆུབ་ཏུ་བསྔོ་བའི་དགེ་བ་ཡང་བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་མི་ཟད་པར་གསུངས་སོ། ཨོ་ལགས་སོ། དེ་རེད། ད་ལྟ་དཔེ་ཅིག་བཞག་འདུག་དཔེ་དེ་དེ་རེད། བློ་གྲོས་མི་ཟད་པའི་གི་མདོ་ཟེར་བ་ཅིག་ཡོད་རེད། སྤྱིར་བཏང་མདོ་དེ་ཚོའི་མིང་ལ། བཟུང་སའི་མི་དེ་སུ་ཡིན་པ་ཡིན་ན་དེའི་མིང་བཏགས་བཞག་ཆོག་ས་ཆ་ག་བ་ལ་བཟུང་ན་དེ་འདྲའི་གི་ས་ཆ་དེའི་མིང་བཏགས་བཞག་ཆོག་མང་པོ་ཡོད་རེད། བློ་གྲོས་མི་ཟད་པ་ཟེར་བ་མི་ཅིག་འདུག་དེ་ལ་ཆོས་ཅིག་གསུངས་འདུག་སངས་རྒྱས་བཅོམ་ལྡན་འདས། དེ་ལ་ཆོས་ཅིག་གསུངས་བཞག་ཅིག་དེའི་ནང་ལ། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་ཕར་མ་ཟད་བར་དུ་དེ་མི་ཟད་ལབ་རེད། ཨ་ནི་ཇི་ལྟར་བྱང་ཆུབ་ཀྱིས་བསྔོས་དགེ་བ་རྣམས། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ལབ་རེད། དོན་དག་རྡོག་རྡོག་ངེད་ཚོ་འདི་ཡོད། རྒྱ་མཚོ་ནང་ལ་ཐིགས་པ་ཅིག་བརྒྱབ་བཞག་པ་ཡིན་ན། དེའི་ཐིགས་པ་དེ་རྒྱ་མཚོ་ནང་ལ་གང་ག་གྲམ་འགྲོ་གི་རེད། རྒྱ་མཚོ་མ་རྫོགས་བར་དུ་ཐིགས་པ་གཅིག་དེ་འགྲོ་བཞག་རོགས། ཁོ་གང་ག་ལ་འགྲོ་བཞག་རོགས། ག་ས་ག་ལ་འགྲོ་བཞག་རོགས། དེ་བཞིན་དུ་ངེད་ཚོ་བྱང་ཆུབ་བསྔོ་ཟེར་ལབ་པ་ད་དགེ་བ་བསྔོ་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་ལབ་པ་ར། ངེད་ཚོ་ཆོས་ག་རེ་དང་ག་རེ་བྱས་ན་དགེ་བ་བསྔོ་ཟེར་ཡ་རྫོགས་བྱང་ལ་བསྔོ་ཟེར་གྱི་བསྔོ་འདུག་འོ་དེ་བསྔོ་བ་ཡིན་ན་ཨ་ནི་རྫོགས་བྱང་ལ་བསྔོ་ཚར་བའི་གི་དགེ་བ་དེ་སངས་རྒྱས་མ་ཐོབ་བར་དུ་ལ་དེའི་དགེ་བ་དེ་དེའི་དེ་རེད་ཟེར་ལབ། སངས་མ་རྒྱས་བར་དུ་ག་དུས་ཡིན་ན་དགེ་བ་དེ་དེའི་དེ་རེད་ཟེར། འཇམ་དཔལ་དཔའ་བོས་ཞི་དང་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་སྟེ། དེ་དག་ཀུན་གྱི་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ལབ་འདུག་འོ་དེ་འདྲ་ཅིག་ལབ་བཞག་པ་ཡིན་ན་སོ་སོ་གི་དགེ་བ་དེ་ཨ་ནི་ཡར་སངས་རྒྱས་ལ་བསྔོ་བཞག་པ་ཡིན་ན་སངས་རྒྱས་མ་ཐོབ་བར་དུ་དེའི་བཞག་རེད་ལབ། བསྔོ་བ་མ་བྱས་ན་ཁོང་ཁྲོ་གི་མེད་པ་ཆགས་འགྲོ་རེད་ལབ། ངེད་ཚོ་གི་དགེ་བ་དེ་ཚོ་ཁོང་ཁྲོ་གི་མེད་པ་སོང་འགྲོ་རེད་ལབ། འོ། ལགས་སོ། དགེ་བཤེས་ལགས་དྲི་བ་ཅིག་ཡོད། ད་ལྟ་དེ་hao pai་hao pai དང་ཇ་གི་hao pai དང་ཇ་གི་སྦྱིན་ན་སྦྱིན་དང་ནི་hao ས་ཀ་བཏགས་སྐ་དང་ཡ་འགྲེང་བུ་སྐྱེ་དང་གི་དེ་ཚོ་གཉིས་དོན་དག་གཅིག་པ་རེད། འདི་སྐྱེ་བ་ལ་སྦྱིན་དང་སྐྱེ་གཉིས་གཅིག་པ་རེད། ཚིག་གཅིག་པ་གཅིག་རྐྱང་དོན་དག་གཅིག་པ་གཅིག་རྐྱང་རེད། རེད་རེད། གཅིག་པ་གཅིག་པ། ཨ་ལ་ལ། སྦྱིན་ཟེར་ན། སྦྱིན་ཟེར་བ་དེ་དེ་རོ། སྦྱིན་པ་བཏང་བ། སྦྱིན་པ། སྦྱིན་ཟེར་ན་སྦྱིན་པ་སྤྲད་པ། མ་རེད་མ་རེད། hao pai དང་ཇ་ཡིན་སྦྱིན་ནི་སྦྱིན། ཨ་ལེ་ལ། དེ་རེད། ད་hao pai དང་ཇ་ད་དེ་གཅིག་པ་རེད་ཤག་ད་རོ། དཔེར་ན། འབྲས་བུ་སྦྱིན་ཟེར་ལབ་འོང་དུས། Generate ཟེར་ཡག་འདྲ་བོ་ཅིག་རེད། It is generate ཟེར་ཡག་འདྲ་བོ་ཅིག་ག་རེ་ཡིན་ན་གཅིག་ཨ་ནི་སྐྱེ་གི་རེད་ཟེར་ཡག་འདྲ་བོ་ཅིག་ཁོ་ཡི་དེ་འདྲ་སྐྱེ་གི་རེད་ཟེར་ཡག་སྦྱིན་ཟེར་བ་དེ་དེ་འདྲ་ཅིག་རེད། རོ། སྐྱེ་ཟེར་བ་དེ་generate ཟེར་ཡག་ད་གོ་རོ། ནམ་རྒྱུན་སྐྱེ་ཟེར་བ་དེ། ད་འདི་དང་སྨིན་པ་འདི་ལོགས་ཀ་ར། སྨིན་པ་འདི་ripen ལབ་འདི་ར། ད་དེ་འདྲ་བོ་འདྲ་བོ་ཅིག་རེད། འདྲ་བོ་འདྲ་བོ་རེད་དེ་ཚོ། ལགས་ལགས། འདྲ་བོ་འདྲ་བོ་རེད། ད་དེ་ཡིན་ད། འོ་དེ་གཅིག་འགྲོ་ཡིན་ད། འོ་དེ་ལ་ག་རེ་ཟེར་ན། ད་ཨ་ནི་དེ་འདྲའི་གི་ག་རེ་དཔེ་ག་རེ་སྦྱར་ཟེར་བ་ཡིན་ན། འབྲས་བུ་ལ་དེ་འདྲའི་གལ་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི་ད་སྡིག་པ་ཕར་མེད་པ་བཟོ་བ་ལ་ཕན་ཐོགས་ཞེ་པོ་ཡོད་ས་རེད་པས། ད་བསམ་པའི་གི་དོགས་པ་ཅིག་ཡོད་རོགས། ད་ང་ཚོ་ཨ་ནི་ཅིག་འབྲས་བུ་ཡག་པོ་ཡོད་ཅིག་ཨ་ནི་ཅིག་སོ་སོ་ལ་ཡོན་ཏན་ཡར་སྐྱེ་ཡག་ཅིག་ཡོད་ན། ད་སྔར་བསགས་ཟིན་པའི་གི་སྡིག་པ་དེ་བྱང་ཆུབ་སེམས་མེད་པ་བཟོ་ཐུབ་ཀྱི་རེད་པས། ཐུབ་ཡོད་ས་མ་རེད་ད། ད་བྱང་ཆུབ་སེམས་གོམས་ན་མ་སོང་ན་སྔོན་མ་སྡིག་པ་བསགས་ཚར་ཆོག་དེ་ཚོ་ཨ་ནི་མེད་པ་བཟོ་ཐུབ་ཡོད་ས་མ་རེད་ད། གཟབ་གཟབ་ཅིག་སླེབས་སོང་ན། སྡིག་པ་ཚེགས་མེད་པར་འཇོམས་པའི་གི་དཔེ། ཚེགས་ཟེར་བ་དེ་དཀའ་ལས་ལབ་རོ། སྡིག་པ་དཀའ་ལས་མེད་པར་འཇོམས་ཟེར་དུས་དྲིས་འཕྲོར་གྱིས་ཐོབ་རེད་ལབ་རོ། སྡིག་པ་ཚེགས་མེད་པར་འཇོམས་པའི་གི་དཔེ་ཟེར་ལབ་ཡོང་དུས། སྡིག་པ་ཤིན་ཏུ་མི་བཟད་ཞེ་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན་ལབ་རོ། ད་བོད་ཀྱི་དགྲ་འདྲ་བོ་ཅིག་ཨ་ནི་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ཟེར་བ། དགྲ་འདྲ་བོ་ཅིག་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི་བློ་ཁོག་ཡོད་མཁན་གྱི་མི་ལ་བརྟེན་ནས་དགྲ་དེ་དྲིས་འཕྲོར་བྱེད་ཀྱི་རེད་བ། རེད་བ། ཨ་ནི་དེ་དང་ཞིག་གི་སྡིག་པ་སྟོབས་ཆེན་པོ་ཅིག་བསགས་ཤིག་ཡོད་ན་ཡང་། དཔའ་དང་བློ་ཁོག་ནང་བཞིན་བྱང་ཆུབ་སེམས་དེ་ལ་བརྟེན་ནས་ཨ་ནི་ལམ་སང་གི་སྡིག་པ་དེ་མེད་པ་བཟོ་བཞག་གི་རེད། དེ་ཡིན་པ་ཡིན་ཙང་བྱང་ཆུབ་སེམས་ཟེར་བ་དེ་ནུས་པ་ཆེན་པོ་ཞེ་པོ་ཡིན་པ་ཡིན་ཙང་། བག་ཡོད་ཟེར་ལ་རྣམ་དཔྱོད་ཡོད་ཀྱང་མི་ཅིག་ཡིན་པ་ཡིན་ན་བྱང་ཆུབ་སེམས་མ་བསྟེན་བསྟེན་མཁན་སུ་ཡོད་རེད་ཟེར། ད་དེ་ག་རེ་བྱས་ནས་བསྟེན་ཡོད་མ་རེད། ཁོ་སྡིག་པ་དེ་ལམ་སང་གི་མེད་པ་བཟོ་བཞག་ཡོད་རེད། ཕར་ཕྱོགས་དགྲ་ལྟ་བུ་དེ་གཏོར་དགོས་པ་ལ་བློ་ཁོག་ཡོད་པ་ནུས་པ་ཡོད་པ་ཨ་ནི་དེ་འདྲའི་ཅིག་ལ་བརྟེན་ནས་དགྲ་དེ་ལམ་སང་གཏོར་བཞག་རོགས། དེ་ནང་བཞིན་རེད། གཅིག་པ་གཅིག་རྐྱང་རེད་ཟེར་བ། སྡིག་པ་ཤིན་ཏུ་མི་བཟད་ཟེར་ལབ་འོང་དུས་སྡིག་པ་མི་བཟད་པ་ཟེར་ལབ་པ་ཡིན་ན་ད་སྡིག་པ་ཟུག་མི་ཐུབ་པ་ལབ་རོགས། དཔེ་བསགས་སུ་ད་ཟེར་ཡ་ཇོ་ང་ཚོ་བཟད་ཟེར་བ་དེ་སྡིག་པ་དཔེ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་སེམས་ལ་ཟུག་ཐུབ་མི་འདུག་ད་ན་ཚ་ཞེ་པོ་གཏོང་འདུག་ད་སྡིག་པ་དེ་སེམས་ལ་ཟུག་ས་མི་འདུག་ཟེར་ཡ་ཇོ་ང་ཚོ་ཟུག་ཐུབ་ས་མ་རེད་ཟེར་ཡ་ཇོ། Cannot be patient ཟེར་ཡ་ཅོ། འོ་འདི་ལབ་པ་རེད། སྡིག་པ་དཔེ་དཀའ་ལས་ཁག་པོ་ཡོད་ཅོ་དེ་ཚོ། སྡིག་པ་ཤིན་ཏུ་མི་བཟད་གཞན་ན་ཡང་། སྡིག་པ་ད་སྟོབས་ཆེན་པོ་ལབ་བྱས་ན་འགྲིག་ཡོད་རེད་རོ། མི་བཟད་ཟེར་བ་དེ་སྟོབས་ཆེན་པོ་ལ་ལབ་ན་སྡིག་པ་སྟོབས་ཆེན་པོ་ཅིག་བསགས་ཡོང་ན་ཡང་ལབ་པ་རེད། གཞན་ན་ཡང་ཟེར་བ། པ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར་དཔེ་ཅིག་བཞག་འདུག་དེའི་སྡིག་པ་ཆེན་པོ་དེ། པ་བློ་ཁོག་ཨ་ནི་ནུས་པ་ཡོད་པ་ཅིག་ལ་བརྟེན་ནས་དགྲ་ཐམས་ཅད་བཟློག་རུང་རོ། དེ་ནང་བཞིན་དེ་ལྟར་ལབ་རོ། པ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར་ཟེར་རོ། དཔའ་བོ་བློ་ཁོག་ཡོད་ཅོག་ཅིག་ལ་བརྟེན་ནས་དགྲ་ཐམས་ཅད་འཇོམས་ཀྱི་རོ། དེ་ལྟ་བུའི་དེ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། གང་ཟེར་བ་དེ་བྱང་ཆུབ་སེམས་ལ་སྦྱར་ན་འགྲིག་འདུག་རོ། ཨ་ནི་བྱང་ཆུབ་སེམས་ལ་བརྟེན་ནས་ཡུད་ཀྱིས་ཁྱུག་ཙམ་ཟེར་ལབ་རོ། ཡུད་ཟེར་བ་དེ་ཁྱུག་ཙམ་ཅིག་གིས་སྒྲོལ་ཟེར་དུས་ཨ་ནི་མེད་པ་བཟོ་བཞག་རེད་ལབ་རོ། སྒྲོལ་ཟེར་བ་དེ་འཁོར་བ་ལས་སྒྲོལ་ཟེར་བ་དེའི་གི་ཚིག་དེ་རོ། སྒྲོལ་མ་ཟེར་བ་དེའི་ཚིག་དེ་རོ། ངན་སོང་གི་སྡུག་བསྔལ་ལས་སྒྲོལ་ཟེར་བ་དེ་རོ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཟེར་ལབ་ཡོང་དུས། རྣམ་དཔྱོད་ཡོད་ཅོག་ཅིག་ཡིན་ན། ག་རེ་བྱས་ནས་མ་བརྟེན་བསྡད་ཀྱི་རེད། དེ་བརྟེན་ཏེ་བསྡད། བྱང་ཆུབ་སེམས་ཟེར་བ་ནུས་པ་དེ་འདྲ་ཅིག་ཡོད་རེད། ཨ་ནི་ཉོན་མོངས་སྟོབས་ཆེན་པོ་ག་ཚད་དང་ག་ཚད་བསགས་བཞག་པ་ཡོད་ན་ཡུད་ཙམ་གྱིས་མེད་པ་བཟོ་བཞག་རེད། བྱང་ཆུབ་སེམས་སྒོམ་པ་ལ་བརྟེན་ནས་རོ། ད་དེ་ཏོག་ཙམ་རིག་པའི་གི་རྣམ་དཔྱོད་ཀྱི་སྟེང་ནས། ཏོག་ཙམ་ག་རེ་ཟེར་ན་རིག་པ་ལ་བརྟེན་ནས་ལྟ་ན་ཏོག་ཙམ་དེ་གྲུབ་ཡ་ཡོད་རེད་རོ། ང་ཚོ་ཁོང་ཁྲོ་འདྲ་བོ་ཞེ་པོ་ཅིག་ལངས། ཨ་ནི་མི་གཅིག་ལ་མ་འཆམ་པ་ཆགས། མ་དགའ་བ་ཆགས། སྐྱིད་པོ་མེད་ཅོག་ཆགས་བསྡད་པ་ཡིན་ན། ད་ག་རེ་བྱེད་ཀྱི་བདེ་བོ་ཡོད་མ་རེད་རོ། ཕར་ཕྱོགས་བདེ་བོ་ཡོད་མ་རེད། ཚུར་ཕྱོགས་བདེ་བོ་ཡོད་མ་རེད། སྐྱིད་པོ་མེད་པ་བྱས་བྱས་བསྡད་དེ་ཡོད་རེད། ཨོ་ད་ཤ་ཚ་ཁོ་རང་ཡང་བདེ་བ་འདོད་པ་རེད། ང་ཡང་བདེ་བ་འདོད་པ་རེད། ངེད་གཉིས་གཅིག་པ་རེད། ད་འདི་འདྲས་བྱས་བསྡད་ན་ཆོག་གི་མི་འདུག་ཤ་ཚ་ད། མི་ཟེར་བ་དེ་དུས་ཚོད་ཐུང་ཐུང་ཅིག་ལ་མ་གཏོགས་ཞེ་པོ་ཞེ་པོ་ངེད་གཉིས་ཁ་གཏད་རྒྱག་རེས་བྱས་ན་དུས་ཚོད་རིང་པོ་ཟེར་གྱི་ཡོད་མ་རེད། ཆོག་གི་ཡོད་མ་རེད། ཨ་ནི་བསམ་ནས་བསམ་བློ་གཏོང་བ་ཡིན་ན། ད་རང་གི་ཁོང་ཁྲོ་དེ་མེད་པ་ཆགས་འགྲོ་གི་རེད། རེད་བ། ཨ་ནི་སོ་སོ་གཉིས་ཀྱི་བར་གྱི་དཀའ་ངལ་དེ་ཡང་ད་རང་གི་མེད་པ་ཆགས་འགྲོ་གི་འདུག་འོ་འདི་འདྲའི་གི་ལ་བརྟེན་ནས། བྱང་ཆུབ་སེམས་ཀྱི་ཕན་ཡོན་ལ་བརྟེན་ནས་ཁོང་ཁྲོ་དེ་ཡང་མེད་པ་ཆགས་འགྲོ་ཡ་ཅིག་དང་། མ་འཆམ་པ་དང་དཀའ་ངལ་ཚོ་དཀའ་ངལ་མེད་པ་ཆགས་འགྲོ་ཡ་ཅིག་ཕན་ཐོགས་ཆེན་པོ་ཡོད་བསྡད་ཡོད་རེད། ད་དེ་འོ་དེ་ནས་ལས། དེ་ལ། འདི་ར་ང་ཚོ་དགེ་བཤེས་ལགས་ཀྱི་དེབ་དེ་དང་ང་ཚོའི་དེབ་དེ། དཔེ་འདི་ཁ་ཁ་རེད་ཤག་སྡེ་ཚན། དགེ་བཤེས་ལགས་ཀྱིས་ད་སྡིག་པ་ཚེགས་མེད་པར་འཇོམས་པའི་དཔེ་རེད་དོ། ང་ཚོ་ག་ཅིག་འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ་རེད་ཤག་ཨ་ལས་ཁྱོད་རང་ད་གར་ཐག་འོ་ན་གང་ཞིག་གཉིས་རྒྱག་ཚར་ཤག་ད་འདི། སྡིག་པ་ཚེགས་མེད་པར་འཇོམས་པའི་གི་དཔེ་ཟེར། སྡིག་པ་ག་ལ་འདུག་ས་ཁྱེད་ཚོ་ག་ཅི། འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ། ད་ཧ་ལམ་འདྲ་བོ་འདྲ་བོ་རེད་ཤག་དེ་དོན་དག་འདྲ་བོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཅིག་ལྟ་དགོས་པ་དེ་འགྲེལ་བ་དེ་ནི་སླེབས་རེད། འགྲེལ་བ་དེའི་ནང་ལ་ཚེགས་མེད་པ་སླེབས་འདུག་དཀའ་ལས་མེད་པ་ལ་སྦྱར་འདུག་སྡིག་པ་ཆེན་པོ་ལམ་སང་འཇོམས་པ་ལ་ཧ་གོ་འདུག་ཡ་འོ་ད་ཨ་མ་རྡོ་རྗེ་ཅིག་ཡིན། ལགས་སོ། ལགས་སོ། བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་བླང་དོར་ལ་བཟོད་པ་ལྷུར་ལེན་པའི་བག་ཅན་རྣམས་ཀྱིས་རྒྱུ་མཚན་ཅིས་མི་བསྟེན་བསྟེན་པར་རིགས་ཏེ། དཀོན་མཆོག་གསུམ་ལ་གནོད་པ་དང་མཚམས་མེད་སོགས་སྡིག་པ་ཤིན་ཏུ་མི་བཟད་པ་བྱས་ན་ཡང་། བྱས་ན་ཡང་དཔའ་བོ་སྟོབས་ལྡན་ལ་བརྟེན་ནས་ལམ་གྱི་འཇིགས་པ་ཆེན་པོ་སྐྱོབ་པ་ལྟར་བྱང་ཆུབ་ཀྱི་སེམས་གང་ལ་བརྟེན་ནས་ངན་འགྲོ་འཇིགས་པ་དེ་དག་ཡུད་ཙམ་གྱིས་སྒྲོལ་བར་འགྱུར་བའི་ཕྱིར་རོ། དེ་བ་དེར་བ་ཀྱེ་ལ་དགེ་བཤེས་ལགས། རེད་རེད་ཤག་རེད་ཤག་རེད་ཤག་ལགས་སོ་ཐུགས་རྗེ་གནང་། ད་དེ་དེ་སླེབས་འདུག་རོ། ད་དེ་རྩ་འགྲེལ་རྒྱག་ཕྱོགས་དེ་ཁྱད་མཚར་ཡོད་རེད་རོ། མཚམས་རེ་ཨེ་འདྲ་ཚིག་བཞི་བཞི་བཞི་གཅིག་རོ། གཅིག་ཡོང་དུས་ད་ལྟ་གོང་གི་ཤོ་ལོ་ཀ་བཞི་ཡར་འགྲོ་ས་སོ། དེ་ཚིག་འགྲེལ་འདིའི་ནང་ལ་སླེབས་བསྡད་འདུག་ཨ་ནི་རྒྱལ་ཚབ་རིན་པོ་ཆེ་འདི་ཤོ་ལོ་ཀ་ལྔ་དྲུག་བདུན་གྱི་ཚིག་འགྲེལ་མཉམ་དུ་རྒྱག་ཡོད་རོ། ག་རེ་སྟབས་བདེ་འདུག་ན་རྒྱག་ཡོད་རོ། ད་ལྟ་འདི་ནང་བཞི་རེ་བཞི་རེ་བཞི་རེ་གཅིག་འདུག་རོ། དེ་གཅིག་དུས་དེ་དེ་ལ་འདུག་དཔའ་བོ་སྟོབས་དང་ལྡན་པ་ལ་བརྟེན་ནས་ཟེར་ཡ་དེ། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར་ཟེར་ཡ་གང་ཡིན་ན་འགྲོ་སོང་། དེའི་ཚིག་འགྲེལ་དེ་ལ་སླེབས་བསྡད་འདུག་དེ། འདི་ཚིག་འགྲེལ་འདི་ཁྱད་མཚར་ཡོད་རེད་རོ། ད་དེ་ག་རེ་ཟེར་ན་ཨེ་འདྲའི་རྩ་འགྲེལ་རྒྱག་ཕྱོགས་འདི་ཨེ་འདྲའི་གཅིག་གཏོང་ན་རྩོམ་པ་པོ་ཁོ་རང་གི་ཨེ་འདྲའི་གཅིག་འདི་འགྲེལ་བ་རྒྱབ་ཡོད་མ་རེད་བ། ད་ང་ཚོ་ད་ག་ས་སྟབས་བདེ་བོ་ཆེད་དུ་གཅིག་འགྲོ་གི་ཡོད་རེད། ཁ་ཤས་ཡར་འགྲོ་གི་ཡོད་རེད། ཁ་ཤས་མར་འགྲོ་གི་ཡོད་རེད། ཨ་ནི་ཀློག་མཁན་དེ་ཡག་པོ་ཅིག་མ་བལྟས་ན་གང་བྱུང་མང་བྱུང་ལ་འགྲོ་བཞག་ཡོད་རེད། འདི་མཚམས་མཚམས་ལ། འདི་ཁྱད་མཚར་ཆགས་ཡོད་རེད། ད་འདི་ཡིན་ད། ད་འདི་འོག་དེ་ནས་ལས། སྡིག་པ་ཚད་མེད་པ་འཇོམས་པའི་འོ་སོ་འོ་དེ་རེད་ཤག་ད་གིན་དེ་ཏག་ཏག་རེད་ཤག་ཁྱོད་རང་ཁ་སོ་སྡིག་པ་སྟོབས་ཆེན་པོ་ཚད་མེད་པ་ཟེར་བ་དེ་ལ་སླེབས་འདུག་འོ་དེ་བ་སླེབས་འདུག་སྡིག་པ་སྟོབས་ཆེན་པོ་ཟེར་ཡང་བསྐྱར་ཡང་བསྐྱར་བྲིས་ཤག་འདིའི་གདོང་ལ་ཁོ་འདི་ད་འདི་འཕྲོ་དེབ་བཟོ་མཁན་དེ་ཚོ་གང་བྱུང་མང་བྱུང་བྲིས་བཞག་ཡོད་རེད་རོ། ང་ཚོ་འདི་སྐར་མ་འདི་ཐུབ་པ་ཡོད་སོང་ད་དེ་རིང་སྐར་མ་ཁ་ཤས་ཅིག་ཐུབ་པ་འགྲོ་ཡི་ད། ཆུ་ཚོད་1་གི་ཏག་ཏག་ཚར་མི་ད་ང་ཚོ་བསྐྱར་ཞིབ་ཡོད་པ་བྱེད་ཡི་ད་རྗེས་མ། དྲུག་པ་སྐར་མ་40་ཐམ་པ་མཚམས་བཞག་ཡ་བྱེད་ཡིན་ད་ང་ཚོ་བསྐྱར་ཞིབ་ཡོད་པ་བྱེད་ཡིན་ད། ད་དེ་འོ་དེ་ཡིན་ད། སྡིག་པ་ཚད་མེད། དྲི་བ་བརྗོད། ད་ལྟ་དེ་བག་ཡོད་དང་བག་མེད་ལབ་དེ་མང་པོ་མང་པོ་སླེབས་འདུག་འདི་ཚིག་དེ། དེ་འགྲེལ་བཤད་ཏོག་ཙམ་རྒྱག་རོགས་བྱེད་ཡ། བག་ཡོད་དང་བག་མེད། མི་བག་ཡོད་རྒྱུ་གཅིག་དང་མི་བག་མེད་རྒྱུ་གཅིག་ལབ་འདུག་ཨོ་ད་དེ་བག་མེད་ཟེར་ལབ་ཡོང་དུས་སྤྱིར་བཏང་གི་མཚམས་མཚམས་ལ་འདི་མང་ཆེ་ཤོས་ཆོ་མེད་ཀྱོག་ཟེར་ཡ་འདྲ་བོ་ཅིག་རེད་ད། བག་མེད་ཟེར་ལབ་པ་ཡིན་ན་ཆོ་མེད་ཀྱོག་ཟེར་བའི་བཟོ་འདྲ་ཅིག་རེད། བག་ཡོད་ཟེར་ལབ་ཡོང་ན་དོན་དང་ལྡན་པ་ཟེར་བའི་བཟོ་འདྲ་ཅིག་ལབ་པར་དོན་དག་ཡོད་ཀྱོག་འདྲ་བོ་ཅིག་མི་ནིང་ཕུལ་འདྲ་བོ་སི་ལི་ཟེར་ཡ་ཅིག་ཆོ་མེད་ཀྱོག་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་བག་མེད་ཟེར་དུས་སི་ལི་ཟེར་ཡ་འདྲ་བོ་འོ་འདྲས་ཀྱི་གོ་གི་རེད། ད་མི་ང་ཚོ་མང་ཆེ་ཤོས་དེ་བེད་སྤྱོད་ག་ནས་གཏོང་དང་ཅ་ལག་ལ་དམག་འཁྲུག་ལ་བེད་སྤྱོད་གཏོང་གི་རེད་རོ། བག་མེད་ལོངས་སྤྱོད་མ་བྱེད་ལབ་རེད་རོ། མ་དགོས་ཀྱོག་ད་ག་ས་བེད་སྤྱོད་གཏོང་དེ་ཡ་ཅིག་ང་ཚོ་བག་མེད། ད་ལྟ་ཁ་ལག་འདྲ་བོ་ཅིག་སྒོར་མོ་10་ཡི་ཁ་ལག་ཟ་ཐུབ་ཡོད་པ་ཡིན་ན་སྒོར་མོ་15་ཟ་ལྔ་ལྔ་ཟ་ཁ་ལག་དེ་དེ་ལ་བཞག་འགྲོ་ཡ་ཅིག་འདི་བག་མེད་རེད། ཆོ་མེད་ཀྱོག་རེད་བ་ད། འོ་འདི་ལ་བག་མེད་ལོངས་སྤྱོད་པ་ཟེར་ལབ། ཆོ་མེད་ཀྱོག་ལོངས་སྤྱོད་འདུག་ལབ། དཔེ་ཆ་བེད་སྤྱོད་གཏོང་ཡ་དེ་ཆོ་མེད་ཀྱོག་ལོངས་སྤྱོད་འདུག་ལབ། ཆོ་མེད་པ་འདྲ་བོ་ཟེར་གོ་དགོས་རེད། འདི་རེད་བ། ནམ་རྒྱུན་འདི་ག་རེ་ཆང་ཨ་རག་བཏུང་མཁན་དེ་ཆང་ཨ་རག་དང་ད་འདྲ་མི་འདྲ་བྱེད་མཁན་དེ་ཡོད་ར། ཁོང་ཚོ་ལ་བག་མེད་འགྲོ་ལབ་འོ་རེད། ད་ནམ་རྒྱུན་དམག་འཁྲུག་ལ་བག་མེད་ཟེར་བ་དེ་མ་དགོས་ཀྱོག་བྱེད་དེ་ཀྱོག་དེ་ལ་བག་མེད་ལོངས་སྤྱོད་ཟེར་ལབ། མ་དགོས་ཀྱོག་བྱེད་དེ་ཀྱོག་ཟེར་ཡོད་ར། ད་ཆང་ཨ་རག་དེ་ཡང་བག་མེད་རང་རེད་ལབ་པ་ཡིན་ན་ཁ་ཤས་ཁོ་རང་ཚོ་ཨ་རག་དང་ཆང་དེ་འདྲའི་ཞེ་པོ་གཏོང་དགོས་ཡོད་ར། བག་མེད་ལོངས་སྤྱོད་ཀྱི་འཕྲོ་བརླག་གཏོང་དེ་ཀྱོག་དེ་ཚོ་ལ་བག་མེད་ལོངས་སྤྱོད་ལབ་ར། ང་ཚོ་བེད་སྤྱོད་གཏོང་དུས་ད་ཅིག་དང་པོ་ཅིག་ཁ་ལག་ཅིག་བཟོ་བ་ཡིན་ན་མི་ལྔ་ཟ་ཁ་ལག་བཟོ་ཟ་མཁན་བཟོ་མ་གཏོགས་མེད་ན་ཨ་ནི་གཉིས་ཁ་ལག་མ་གཡོག་བྱ་ཡ་ཅིག་ཡོད། འོ་འདི་ལ་བག་མེད་ལོངས་སྤྱོད་ཟེར་ལབ་རེད། ཨ་ལ་ད་མེད་འཕྲོ་བརླག་བཏང་ཡ་འགྲོ་རེད་དོ། འཕྲོ་བརླག་གཏོང་ཡ་འགྲོ། ལགས་སོ་ལགས་སོ། ད་མི་ལ་ཚོར་རྒྱག་ཡོང་དུས་བག་ཡོད་དང་བག་མེད་ཟེར་ལབ་ཡོང་དུས་རྣམ་དཔྱོད་དང་ལྡན་པ་དང་ཨ་ནི་རྣམ་དཔྱོད་དང་མི་ལྡན་པ་ཆགས་རེད། ད་ག་རེ་ཟེར་ན་རྣམ་དཔྱོད་དང་ལྡན་དུས་ཚོད་འཕྲོ་བརླག་མ་གཏོང་མཁན་ཅིག་ཡིན་ན། འདི་ལ་དོན་དུ་གཉེར་དགོས་རེད་ད། ད་ཁྱོད་རང་ཆོ་མེད་ཀྱོག་ཡིན་ལ་མ་ལ་བྱེད་དུས་ཚོད་ཊའིམ་པཱ་སི་བྱེད་དེ་ག་ཡིན་ན་དེ་ནི་ག་བྱེད་ཀྱི་བྱེད་ཟེར་བག་མེད་པ་རེད། བག་མེད་ཟེར་བ་དེ། རྣམ་དཔྱོད་དང་ལྡན་པ་ལབ་ན་སོ་སོ་གི་རིག་པ་བེད་སྤྱོད་བཏང་མཁན་ཚོ་ལབ་འོ་ར། སོ་སོ་རིག་པ་བེད་སྤྱོད་གཏོང་མཁན་དོན་དག་ཏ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 ག་བྱེད་བསྡད་མཁན་དེ་ཚོ་ལ། དེ་འདྲའི་མི་ཅིག་ཡིན་པ་ཡིན་ན། ཨ་ནི་དུས་ཚོད་འཕྲོ་བརླག་མ་གཏོང་མཁན་མི་ཅིག་དོན་དག་ཏག་ཏག་སྒྲུབ་མཁན་མི་ཅིག་ཡིན་ན། འདི་ཉམས་ལེན་བྱེད་དགོས་རེད། ད་ཁྱོད་རང་ཆོ་མེད་ཀྱོག་མི་ཚེ་སྐྱེལ་བསྡད་མཁན་ཅིག་ཡིན་ན་ཡིན་ལ་མ་ལ་ཊའིམ་པཱ་སི་འགྲོ་བསྡད་མཁན་ན་ད་ག་བྱེད་ན་བྱེད་ཁྱོད་རང་བག་མེད། ལགས་ལགས། ཨ་ལས་ལགས་ཐུགས་རྗེ་གནང་། གསལ་པོ་བྱུང་། དགེ་བཤེས་ལགས་ད་ད་ལྟ་འདི་ལ་ར་ང་ར་འདི་ག་སོ་སོ་ད་མི་ཁ་ས་བག་ཆགས་པོ་ལབ་ན་མི་ལྷོད་ལྷོད་སེམས་ལྷོད་ལྷོད་ཡོད་རྒྱུ་འདྲ་བོ་དང་ཨ་ནི་བག་མེད་ལབ་ན་མི་ཨ་ར་འུ་རེ་འདྲ་འདུག་ག་ཁ་ཤས་འདྲ་གསུང་གི། འོ་དེ་ཡོད་དེ་རེད། བག་ཏུ་དེ་ན་དེ་མི་བག་དྲོ་བོ་ཅིག་འདུག་ད་ཟེར་ལབ་ཡོང་དུས་དེ་དུས་ཀྱི་ཁོ་མི་ལྷོད་ལྷོད་འདྲ་བོ་ཏག་ཏག་འདྲ་བོ་བྱེད་བསྡད་མཁན་ཨ་ནི་ཆོ་མེད་ཀྱོག་དེའི་ལོག་ཕྱོགས་བྱེད་བསྡད་མཁན་ཆོ་མ་ཆོ་མ་དགོས་ཀྱོག་དགའ་དགའ་བྱེད་བསྡད་མཁན་ཡོད་ར། དེ་ཚོ་ལ་སྤྱིར་བཏང་ཐ་སྙད་བག་མེད་ཟེར་མི་ལ་བག་དྲོ་བོ་ཅིག་འདུག་ག་ཟེར་ལབ་ཡོང་དུས་དེ་ལབ་གི་རེད། ཨ་ནི་དེའི་ལོག་ཕྱོགས་དེ་ཞེ་དྲག་བེད་སྤྱོད་གཏོང་མ་རེད་རོ། ང་ཚོ་ཁ་སྐད་ནང་ལོགས་ལ་བེད་སྤྱོད་ཞེ་དྲག་གཏོང་མ་རེད། མི་བག་མེད་འདུག་ཟེར་ཐ་སྙད་ཞེ་དྲག་ཡོད་མ་རེད། དཔེ་ཆའི་ནང་ལ་དེ་སླེབས་འོང་འདུག་དེ་དེ། དམངས་ཁྲོད་ནང་ལ་དེའི་ཐ་སྙད་དེ་ཡོད་མ་རེད། ད་སྡིག་པ་ཚེགས་མེད་པར་འཇོམས་པ་ཟེར་བ། ད་བྱང་ཆུབ་སེམས་དེ་རང་རྒྱུད་ལ་ཡོད་ན། སྡིག་པ་དེ་ཚོ་དཀའ་ལས་གཅིག་མེད་པ་ལམ་སང་མེད་པ་བཟོ་ཐུབ་རེད་ད་ཟེར་བ། སྡིག་པ་དེ་ཚོ་དཀའ་ལས་མེད་པ་མེད་པ་བཟོ་ཐུབ་རེད། གཞན་དག་གི་ཉམས་ལེན་དང་དེ་འདྲའི་ཕྱག་ཕུལ་ཡག་འདྲ་བོ། སྐོར་ར་འགྲོ་ཡག་འདྲ་བོ། སྦྱིན་པ་གཏོང་ཡག་འདྲ་བོ། ཨེ་འདྲས་བྱས་ན་དཀའ་ལས་དཔེ་རྒྱབ་དགོས་རེད། དུས་ཚོད་དཔེ་འགོར་རེད། བྱང་ཆུབ་སེམས་ཟེར་བ་དེ་རང་རྒྱུད་ལ་སྐྱེས་སོང་ན་དཀའ་ལས་ཁྱོན་ནས་མེད་པ། ལམ་སང་སྡིག་པ་མེད་པ་བཟོ་ཐུབ་རེད་ད་ཟེར་བ། ཨི་ཟི་ལི་ཟེར་ཡག་ཅིག་ཡོད། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཟེར་བ། ག་རེ་ཟེར་ན་དཔེ་དེ་གི་གཅིག་པོ་སྦྱར་འདུག་ད་དེ་ག་རེ་ཟེར་ན། དུས་མཐའི་གི་མེ་ཟེར་བ་ཅིག་ལབ་ཡ་ཡོད་རེད། ང་ཚོ་བསྐལ་པ་འདི་དང་པོ་གཅིག་ཚོ་བསྐལ་པ་ཆགས་ཅིག་དེ་ནས་བསྐལ་པ་དེ་དང་པོ་དེ་ལ་ཆུ་ཡིས་འཇིག་རེད་ཟེར་ལབ། ཆུ་ཡིས་འཇིག་འགྲོ་དུས་འཇིག་རྟེན་ཁམས་དེ་ཐམས་ཅད་ཆུ་ཡིས་མེད་པ་བཟོ་བཞག་རེད་ཟེར་ལབ། དེ་ནས་གཅིག་མེད་པ་གཅིག་ཆགས་འོང་དུས་མེ་ཡིས་ཚིག་ཅིག་ས་མཐའི་དང་པོ་མེ་གཅིག་ཐམས་ཅད་མེ་ཡིས་ཚིག་འགྲོ་གི་རེད་ཟེར་ལབ། དུས་མཐའི་མེ་ཟེར་དེ་རེད། འཇིག་རྟེན་གང་ག་ཚིག་ཐུབ་མཁན་གྱི་མི་ཅིག་ད་འདི་ཉེན་ཁ་འདུག་ངེད་ཚོ་ད་ལྟ་ག་རེ་ཟེར་ན་འཛམ་གླིང་གི་ཚ་དྲོད་དེ་ཆེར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 ་འགྲོ་གི་འདུག་ཉི་མ་གཅིག་ལ་ཚིག་ལས་ཉེན་ཁ་འདུག་ད་དེ་འདི་དཔེ་ཐག་ཉེ་བོ་འདུག་ཡ། ད་ལྟ་འཛམ་གླིང་གི་ཚ་དྲོད་དེ་ཆེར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 ་འགྲོ་ཡོང་འདུག་ཨ་ནི་ཉི་མ་གཅིག་ལ་རྩྭ་ཤིང་དང་དེ་མི་དང་གང་ག་ཚིག་ཡག་གི་ཉེན་ཁ་འདུག་འོ་འདི་འདྲས་ཀྱི་དུས་མཐའི་མེ་ཟེར་བ་ད་བསྐལ་པ་འཇིག་དུས་མེས་ཚིག་ནས་ཨ་ནི་དུས་ཀྱི་མཐའ་མ་ཟེར་ལབ་ཡོང་དུས་ད་དུས་ཚོད་མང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 ་སླེབས་འོང་དུས་གང་ག་མེས་ཚིག་འགྲོ་གི་རེད། དེ་ནང་བཞིན་བྱང་ཆུབ་སེམས་ཟེར་བ་དེ་གི་དུས་མཐའི་མེ་ཡིས་ཨ་ནི་འཇིག་རྟེན་ཁམས་དེ་ཚིག་པ་ནང་བཞིན་ཁྱོད་རང་གི་སྡིག་པ་བསགས་བྱ་ཆོག་ག་རེ་ཡོད་པ་དེ་དེ་ལ་བརྟེན་ནས་མེད་པ་བཟོ་ཐུབ་རེད་ཟེར་བ། ད་འདི་རེད་འདུག་ཨ་ནི་དེ་ནི་དུས་མཐའི་མེ་ཟེར་བ་དེ་བསྐལ་པའི་དུས་ཀྱི་མཐའ་མའི་མེ་ནང་བཞིན་སྡིག་ཆེན་ན་སྡིག་པ་སྟོབས་ཆེན་པོ་ག་རེ་བསགས་ཞུ་ན་མི་ཟེར་ཡག་ག་རེ་བྱེད་ཞུ་ན་ཁྱོད་རང་རྐུ་མ་བྱེད་ཡག་ག་རེ་བྱེད་ཞུ་བ་ཡིན་ན། སྐད་ཅིག་གཅིག་གིས་ཟེར་བ། འདི་འདྲའི་གཅིག་གིས་ཟེར་བ་སྐད་ཅིག་གཅིག་གིས་ཟེར་ཏེ་འདི་འདྲའི་གཅིག་གིས་ཨ་ནི་ངེས་པར་བསྲེགས་འགྲོ་གི་རེད་ཟེར་བ། མཱསྟ་ཟེར་བ། ཕ་ཡར་བྱས་བཞག་རེད། མེ་ཚིག་པ་ནང་བཞིན་འགྲོ་གི་རེད། ལགས་སོ། ད་དེའི་འོག་དེ་ནས་ལས་ཨ་ནི་འདི་གི་གྲོ་ཁ་གི་ལོ། དྲ་བཀག་བཞག་ག་ལེ་ག་ལེ་ཀློག་ཁྱོད་ཚོ། ལགས་སོ། སེམས་བསྐྱེད་འདི། སེམས་བསྐྱེད་འདི། དགོངས་དག་ང་མིག་ཏིས་གསལ་བོ་ཞིག་ར་འདི་ཡོད་མ་རེད། སེམས་བསྐྱེད་དེ་སྡིག་པ་འཇོམས་པའི་ནུས་པ་ཆེན་པོ་དང་ལྡན་ཏེ། སེམས་བསྐྱེད་དེ་ནི་བསྐལ་པ་འཇིག་པའི་དུས་མཐའ་ཡི་མེ་བསམ་གཏན་དང་། དགོངས་དག་ང་ཡག་པོ་ཞེ་དྲག་ཀློག་ཡ་ཞེ་དྲག་ཡག་པོ་མེད་གི་ལ། གལ་མི་འདུག་ཡ་ནེགསི་ཅིག་ཀློག་ཤོག་འདི་ཀློག་ཡ་ཡག་པོ་མེད་ན་གལ་མི་འདུག་ཨ་མ་ད་ཨ་མ་ཟླ་བ་ཀློག་ཤོག་ཨ་མ་ད་ཡག་པོ་ཡག་པོ་ཡོད་ད། ལགས་སོ་དགེ་བཤེས་ལགས། ཨ་ནི་དགེ་བཤེས་ལགས་གཙོས་པ་ཅིག་ཨ་ནི་ཆོས་གྲོགས་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡས་ཡིན། ཨ་ནི་སེམས་བསྐྱེད། སེམས་བསྐྱེད་དེ་སྡིག་པ་འཇོམས་པའི་ནུས་པ་ཆེན་པོ་དང་ལྡན་ཏེ། སེམས་བསྐྱེད་དེ་ནི་བསྐལ་པ་འཇིག་པའི་དུས་མཐའི་མེ། བསམ་གཏན་དང་པོ་མན་ཆད་ཀྱི་གནས་བསྲེགས་པ་བཞིན་དུ་དམྱལ་བ་སྐྱེད་པའི་སྡིག་པ་ཆེན་པོ། སྡིག་པ་ཆེན་པོ་རྣམས་དུས་སྐད་ཅིག་གཅིག་གིས་ངེས་པར་བསྲེག་པར་བྱེད་པའི་ཕྱིར་རོ། དེ་ནི་མྱོང་ངེས་ཀྱི་ལས་ཀྱི་ནུས་པ་འཇོམས་པར་བྱེད་ནུས་ན་མ་ངེས་པར་ལྟ་ཅི་སྨོས་སོ། ཤིང་རྟ་ཆེན་པོ་རྣམས་ཀྱི་སྟོབས་བཞི་ཚང་བའི་བཤགས་པའི་མྱོང་ངེས་ཀྱི་ལས་ཀྱི་རྣམ་པར་སྨིན་པར་ཡང་དག་ཅིང་མྱོང་ངེས་སུ་ཤེས་པ་ནི། གཉེན་པོའི་མཆོག་བསྒོམ་པ་མེད་ན་མྱོང་ངེས་སུ་ལུང་དང་རིགས་པ་དུ་མས་གྲུབ་སོ། འདི་བར་དུ་རེད་བ་ལགས། ལགས་སོ། དེ་རེད་དེ། ད་དེ་ལ་གནད་འགག་ཁ་ཤས་ཅིག་འདུག་རོ། དེ་གནད་འགག་ཁ་ཤས་ཅིག་འདུག་དེ་ལ། ག་ལབ་འདུག་ཟེར་ན། སྡིག་པ་ག་རེ་དང་ག་རེ་ཡིན་པ་ཡིན་ན། བྱང་ཆུབ་སེམས་ལ་བརྟེན་ནས་སྐད་ཅིག་གཅིག་གིས་མེད་པ་བཟོ་ཐུབ་རེད་ལབ་རོ། འོ་ན་ཨ་ནི་མཚམས་མེད་ལས་ཟེར་བ་ཅིག་འདུག་ཨ། ད་དེ་ག་རེ་བྱེད་ཀྱི་རེད་ཟེར་རོ། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པ་ལ་ངན་སེམས་བྱ། ཨ་ནི་མཚམས་མེད་ཟེར་ལབ་འོང་དུས་འདི་ནི་བར་མཚམས་ཁྱོན་ནས་མེད་པ་དམྱལ་བ་སྐྱེ་གི་རེད་ལབ་འདུག་ཨ། ད་དེ་ག་རེ་བྱེད་ཀྱི་རེད། ཁྱོད་རང་ལྟ་བ་ཡིན་ན་བྱང་ཆུབ་སེམས་སྒོམ་པ་ཡིན་ན་སྡིག་པ་ཐམས་ཅད་མེད་པ་བཟོ་བཞག་རེད་ལབ་འདུག་སྡིག་པ་ཐམས་ཅད་མེད་པ་བཟོ་འགྲོ་ན་མཚམས་མེད་ལས་ཟེར་བ་ད་ཨ་ནི་ག་རེ་བྱེད་ཀྱི་རེད་ད། དེ་མེད་པ་ཆགས་ཐུབ་རེད། དྲི་བ་སླེབས་རོགས་དེ་དྲི་བ་སླེབས་རོགས་དེ་སླེབས་ཡ་ཡིན་རོགས་དེ་ལ་མྱོང་ངེས་ལས་ལབ་རོགས། ལས་དེ་ངེས་པར་དུ་མྱོང་དགོས་པ་ལབ་ཡོད་རོགས། ད་ཁྱོད་རང་མཚམས་མེད་ལས་ཟེར་བ་དེ་ལས་དེ་ངེས་པར་མྱོང་དགོས་པ། ཨ་ནི་ལས་ཁ་ཤས་གཅིག་བྱས་ན་ལས་མྱོང་རེད། གཅིག་བྱས་ན་མྱོང་མ་རེད་ཟེར་བ་དེ་མ་ངེས་པའི་ལས་ལབ་རེད། མྱོང་ངེས་ཟེར་དུས་ངེས་པར་དུ་ must be experience ཟེར་ཡ་ཅོ། འོ་དེ་འདྲའི་ཅིག་བྱེད་དགོས་ཡ་དེ་ད་ལྟ་ག་རེ་བྱེད་ཀྱི་རེད། དེ་ལས་དེ་ག་རེ་བྱེད་ཀྱི་རེད་ལབ་ཡོང་དུས། དེ་དག་ཡ་ཡོད་རེད་ད། མྱོང་ངེས་ལས་ཟེར་ཡ་དེ་མཚམས་མེད་ལས་ཟེར་བ་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་མ་བྱས་ན་མྱོང་ངེས་ལས་ལབ་པ་རེད་མ་གཏོགས་པ་ལ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པ་ཡིན་ན་སྡིག་པ་ག་རེ་ཡིན་ན་དག་ཡ་ཡོད་རེད། ཤིང་རྟ་ཆེན་པོ་ཟེར་བ་དེ་ཀླུ་སྒྲུབ་དང་ཐོགས་མེད་ཁོང་ཚོ་དེ་བཟུང་ཞིག་འདུག་བ། འོ་དེ་ད་ག་རང་རེད་ད། ཤིང་རྟ་ཆེན་པོ་ཟེར་བ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་གོ་གི་རེད། ཁོ་རང་གཉིས་ད་ག་རང་བཟུང་འདུག་བ། དེ་ད་ག་རང་རེད། གཉེན་པོ་སྟོབས་བཞི་ཟེར་བ་དེ་ཡོད། རྟེན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཨ་ནི་ག་རེ། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ག་རེ། ཁྱོད་ཚོ་སུས་སུས་ལབ་ཡ་ཡོད། སྟོབས་བཞི་དེ། ལབ་ཡ་ཡོད། ང་ཚོ་མང་པོ་ལབ་ཚར། གཉེན་པོ། འདི་མ་རེད། རྟེན་གྱི་སྟོབས་བྱས། ནི་རྣམ་པ་སུན་འབྱིན་པའི་སྟོབས་ར། ཉེས་པ་ལས་སླར་སྡུད་པའི་སྟོབས་དང་། ཨ་ནི། རྟེན་གྱི་སྟོབས་གཅིག་མ་རེད། རྟེན་གྱི་སྟོབས། རྟེན་གྱི་སྟོབས་དང་པོ་ར། རྟེན་གྱི་སྟོབས། ཨ་ནི། རྣམ་པ་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་སྡུད་པའི་སྟོབས། སྟོབས་དང་། ད་བཞི་བ་དེ་དྲན་གྱི་མི་འདུག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨོ། ད་དེ་རེད་རོ། གཉེན་པོ་སྟོབས་ཟེར་བ་དེ་ང་ཚོ་ཆོས་བྱེད་འོང་དུས་སྐུ་གསུང་ཐུགས་རྟེན་འདྲ་བོ་འདྲ་དང་བླ་མ་འདྲ་བོ་དེ་འདྲའི་ཇི་ཐོབ་འགྱུར་བ་དེ་ལ་ཨ་ནི་རྟེན་གྱི་སྟོབས་ཟེར་བ། རྟེན་གྱི་དུས་དུ་དྲུང་དུ་ཕྱག་ཕུལ་བ། གཡག་པ་བྱེད་པ། རྟེན་གྱི་དུས་དུ་བྱུག་པ་ཕུལ་བ་དེ་ཚོ་རྟེན་གྱི་རྟེན་དེ་ལ་དེ་འདྲའི་ཅིག་བྱེད་རོ། ཨ་ནི་ཉེས་པ་ལས་སླར་ལྡོག་པའི་གི་སྟོབས་ཟེར་དུས་ད་དེ་འདྲའི་ཁྱོན་ནས་བྱེད་གི་མིན་ཟེར་ཡག་ཅིག་རོ། རོ། ད་ང་རྗེས་མ་ཁྱོན་ནས་བྱེད་གི་མིན་ཟེར་ཡག་ཅིག་རོ། ཨ་ནི་ག་རེ། རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་དུས་ད་སོ་སོ་གི་ཁ་འདོན་བྱེད་ཡོད་ན་འདྲ། གཡག་པ་བྱེད་ཡོད་ན་འདྲ། ག་རེ་བྱེད་ཡོད་ན། སྐྱོར་ཡོད་ན་འདྲ། ཕྱག་ཕུལ་ཡོད་ན་འདྲ། དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ཟེར་བ། ཨ་ནི། རྣམ་པར་སུན་འབྱིན་པའི་གི་སྟོབས་དེ་ནི་ཁྱེད་ག་རེ་ཟེར། ད་ཁྱེད་ག་རེ་ཟེར་ན་དེ་རིག་རལ་བྱེད་ཡ་དེ་རེད་རོ། ང་དེ་འདྲས་དེ་འདྲས་བྱས་ན་འགྲིག་མི་འདུག་སྔོན་མ་དེ་འདྲས་བྱས་ཤག་ད་བློ་འགྱོད་བྱེད་ཡ་དེ་རེད་རོ། ད་དེ་འདྲས་བཞག་ད་དེ་རིང་ང་ཚོ་དེ་དུས་ཚོད་དེ་མི་འདུག་མང་པོ་ཅིག་བཤད་དེ་ག་བྱས་ན། དུས་ཚོད་དེ་གང་ག་ཟ་བྱེད། གངས་རི་ར་བས་བསྐོར་བའི་ཞལ་སྔ་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་ གཟིགས་པ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྐྱར་བཤད་དེ་བསྟན་འཛིན་དཔལ་སྒྲོན་བྱས་པ་ཡིན་ན་ང་ཚོ་འདི་རོ། རྒན་བདག་རོ། ཡང་ན་གཞན་པ་ཅིག་བྱས་ད་ན་པ་ཏོ་ལ་དེ་བྱས་མེད་ཨ། དེ་བསྟན་འཛིན་དཔལ་སྒྲོན་ཅིག་བྱས་མེད་ཨ་ནི་དེ་བྱེད་དུས་ག་རེ་ག་ནས་ག་ནས་འགྲོ་འདུག་རོ། ཨ་ནི་ང་ཚོ་སུ་རེད་དོ་ཡིན་ནི་ལ།